ད་སྡིག་སྒྲིབ་བཤགས་པ་ལ་མཆོག་ཏུ་བསྔགས་པ་འདི་རྡོར་སེམས་སྒོམ་བཟླས་དེ། སྤྱིར་བཏང་སྡིག་པ་བཤགས་ཡས་ལ་རྣམ་པ་སྣ་ཚོགས་ཡོད་རེད། གྲངས་མེད་མང་པོ་ཡོད་རེད། ཡིན་ནའི་དེ་དག་ཐམས་ཅད་ཀྱི་ནང་ནས་ད་མཆོག་ཏུ་བསྔགས་པ་ཡག་ཤོས་དེ་ག་རེ་ཟེར་ན་རྡོར་སེམས་སྒོམ་བཟླས་དེ། ད་རྡོར་སེམས་སྒོམ་བཟླས་ཀྱི་དམིགས་པ་བྱེད་སྟངས་དེ་ངས་ཁ་སང་ནས་ཞུས་པའི་དཔེ་མི་སྲིད་གལ་ཆེན་པོ་རེད་ད། གནད་འགག་ཆེན་པོ་རེད། ཡི་གེ་100་པ་དེ་ཡིག་བརྒྱ་དེ་ཁ་སང་སྒོམ་བཟླས་སྔགས་བཟླས་པ་བྱེད་སྟངས་སྐོར་དེ་དམིགས་པ་དང་བཅས་པ་ཁ་སང་ང་ཚོ་རོབ་ཙམ་ཕྱིན་ཚར་བ་རེད། མཇུག་དེ་ལ་ཚུར་བསྡུས་ཡོང་དུས་སྒང་ལ་ཨོཾ་བཛྲ་ས་ཏྭ་ཧཱུྃ་ཨཱཿ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་ཡས་ཀྱི་ཡི་གེ་ལྔ་ཞིག་འདུག་དེ་ཙང་ཧཱུྃ་དེ་དབུས་སུ་བཞག་དེ་ཨོཾ་བཛྲ་ས་ཏྭ། ས་ཏྭ་ཟེར་བ་འདུག་སེ་བྱས་ནས། གང་ལྟར་ཚིག་བཞི་ཚིག་ལྔ་པོ་དེ་གིས་དེ་དམིགས་པ་བྱས་ནས་སོ་སོའི་གི་སོ་སོ་རྡོ་རྗེ་སེམས་དཔའ་བསྒོམ་ཚར་བའི་གི་དབུས་སུ་སྙིང་ག་དེ་ཁ་ཐུག་དེ་ལ་ཡུངས་འབྲུ་ཙམ་ཅིག་གི་ཟླ་བའི་དབྱིབས་ཡུངས་འབྲུ་ཙམ་ཅིག་ཡོད་དེ་གི་དེའི་ནང་ལོགས་ལ་ཡི་གེ་དེ་ག་རེ་ཟེར་དགོས་རེད། ཧཱུྃ་མཐིང་ག་ཅིག་ག་རེ་ཟེར་དགོས་རེད། ཧཱུྃ་ག་རེ་འོ་རེད། ད་འདི་གང་ལྟར་ཨོཾ་ཧཱུྃ་མཐིང་ག་དེ་རེད་ཤག་དབུས་སུ། འོ་འདི་བསྒོམ། དེ་ནི་ཨོཾ་བཛྲ་ས་ཏྭ། འོ་འདུག་སེ་སྔགས་བཟླ་ཡས་དེ་དམིགས་པ་བྱེད་དགོས་རེད། དེ་ཡང་དཀར་སེར་དམར་ལྗང་སྔོ། སྔོ་དེ་དཀྱིལ་དེ་རེད། ཧཱུྃ་ཟེར་གི་རེད། འོ་འདི་བསྒོམ་ནས། འོད་ཟེར་དེ་སྤྲོ་བསྡུ་བྱེད་དགོས་ཀྱི་རེད། དམིགས་པ་བྱེད་ཡས་ལ་གལ་ཆེ་ཤོས་གཅིག་སྤྲོ་བསྡུ་བྱེད་ཡས་དེ་རེད། དཔེར་ན་དབང་ཞིག་ཞུས་པ་ཡིན་ན་ཡང་དབང་གི་ཁ་ཐུག་ལ་ཡེ་ཤེས་པ་དབབ་པ། ཡེ་ཤེས་དབབ། ཡེ་ཤེས་མ་བབས་པའི་སྔོན་ལ་དང་པོ་སྤྱན་འདྲེན་ཞུ་དུས་སྒང་ལ་སོ་སོའི་གི་དེ་ནི་ག་རེ་བསྒོམ་པ་ཡིན་ནའི་འདི་གི་འོད་ཟེར་སྤྲོ་བསྡུ་བྱས་ནས་ཡར་དམིགས། དཔེར་ན་གུ་རུ་རིན་པོ་ཆེའི་དབང་ཞུ་གི་འདུག་ན། ཨོ་དེ་གུ་རུ་རིན་པོ་ཆེ་རང་མདངས་དུ་བསྒོམ། གུ་རུ་རིན་པོ་ཆེ་གི་འོད་ཟེར་དེ་ཡར་བར་སྣང་དུ་ལ་འཕྲོ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཉམ་པོ་ཀོ་ནེག་ཤན་དགོས་རེད། དེ་མཉམ་དུ་འབྲེལ་བ་བཟོས། ལྷག་པར་དུ་ཡང་གུ་རུ་རིན་པོ་ཆེ་ཟངས་མདོག་དཔལ་རི་ལ་དངོས་སུ་ཕེབས་ནས་འདིའི་གི་དེ་ནི་བྱིན་རླབས་སམ་ཐམས་ཅད་དུ་བ་གཅིག་ཏུ་བསྡུས་པའི་སྐུ་དེ་མར་ཡོང་སྟེ་སོ་སོ་ལ་བྱིན་གྱིས་བརླབས་པ་དེ། འོ་འདི་རང་དོན་ཆོས་སྐུ་སྒྲུབ་པའི་གི་དོན་རེད་ཟེར། ད་འདི་ཁ་སང་འོ་འདིའི་ཁ་ཐུག་དེ་ང་ཚོ་རོབ་ཙམ་ཕྱིན་ཚར་བ་དེ། དེ་འདྲའི་དམིགས་པ་བྱས་ཡོང་དུས་སྒང་ལ་དེ་ནི་ཡར་འོད་ཟེར་སྤྲོ་བསྡུ་བྱས་ཏེ་དཀར་སེར་དམར་ལྗང་སྔོ། འོ་དེ་གས་དེ་འོད་ཟེར་གྱི་དཔག་ཏུ་མེད་པ་བར་སྣང་ཐོག་ལ་ཕྱོགས་བཅུ་ན་ཡོད་པའི་སངས་རྒྱས་ཐམས་ཅད་ལ་ཕར་ཀོ་ནེག་ཤན་བྱས་ནས་ཕར་ཁྱབ་འགྲོ་གི་རེད། དེའི་ཁྱབ་དུས་སྒང་ལ། འདོད་ཡོན་གྱི་ལྷ་མོ་བརྒྱད་ཟེར་གྱི་འདུག་བ། ལྷ་མོ་བརྒྱད་དེ་ཚོ་ཐམས་ཅད་ཀྱི་ཕྱག་ལ་དེ་ནི་ག་རེ་བསྣམས་ཡོད་རེད། འོ་འདི་བཀྲ་ཤིས་རྟགས་བརྒྱད་དང་། འཕན་དང་གདུགས་དང་རྒྱལ་མཚན་དང་གསེར་གྱི་འཁོར་ལོ་རྩིབས་སྟོང་ལ་སོགས་པ་དེ་འདྲས་ཁྱེར་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་འདྲས་ཀྱི་ཐམས་ཅད་ལ་ཡར་མཆོད་པ་ཕུལ་དགོས་རེད། མཆོད་པ་ཕུལ་ནས་དེ་སངས་རྒྱས་ཐམས་ཅད་མཉམ་དུ་འབྲེལ་བ་བཟོས། དེ་དག་གི་བྱིན་རླབས་དངོས་གྲུབ་དེ་གའི་ཐམས་ཅད་དེ་གཅིག་ཏུ་མར་ཡོང་སྟེ་སོ་སོ་ལ་ཚུར་ཐིམ་སོང་བསམ་པ་བྱས། དེ་ལྟར་ཐིམ་སོང་ན། སོ་སོ་ཆོས་སྐུའི་རང་དོན་དུ་ཆོས་སྐུ་སྒྲུབ་པའི་གི་ས་བོན་བྱས་པ་རེད་ཟེར་གྱི་ཡོད་རེད། འདི་ཁ་ཐུག་དེ་ཁ་སང་ང་ཚོ་རོབ་ཙམ་ཕྱིན་པ་ཡིན། དུང་དཀར་གཡས་འཁྱིལ་གཡས་སུ་འཁྱིལ་བ་སོགས་མཆོད་རྫས་དཔག་ཏུ་མེད་པ་སྤྲོས་ནས་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཐུགས་མཉེས་པའི་མཆོད་པ་ཕུལ། འོད་ཟེར་སྤྲོ་བར་ཡ། ད་མཆོད་པ་ཕུལ་གྱི་འདུག་བ། དེ་བསོད་ནམས་ཀྱི་ཚོགས་བསགས་དང་དམིགས་པ་བྱེད་སྟངས་ལ་རག་ལས་འགྲོ་གི་རེད། དམིགས་པ་ཡང་དག་པ་ཅིག་དང་སེམས་རྩེ་གཅིག་ཏུ་གནས་པ། ཏིང་འཛིན་རྩེ་གཅིག་ཏུ་གནས་པའི་སྒོ་ནས་དེ་ལྟར་སྒོམ་གྱི་ཡིན་ན། འོ་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། སོ་སོའི་གི་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་འགྲོ་གི་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་རྒྱུ་ཡོད་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་འདུག་འདི་ཚོ་བསགས་ཐུབ་ཡས་ཀྱི་ནུས་པ་དེ་ཡོད་རེད། དེ་ཡང་སོ་སོའི་གི་དམིགས་པ་དང་ཏིང་འཛིན་བརྟན་མ་བརྟན་དེ་འདྲས་ལ་ཁྱད་པར་འགྱུར་འགྲོ་གི་རེད་ད། ད་ག་སེ་འདོན་པ་ཙམ་འགྲིག་གི་མ་རེད། སྔགས་འབུམ་དུང་ཕྱུར་མང་པོ་འདོན་པ་ཡིན་ལབ་ན་དམིགས་པ་རྩེ་གཅིག་ཏུ་གནས་པ་མེད་པ་ཡིན་ན་དེ་འབྲས་བུ་ཐོབ་ཡས་ཡོད་མ་རེད་ད། འབྲས་བུ་ཐོབ་ཡས་མེད་པ་དཔེར་ན་བསམ་བཏང་ནས་ང་རང་ཚོ་བསམ་བཏང་ནས་སྔགས་ག་ཚོད་འདོན་ཡོད་ཀྱི་རེད་ང་ཚོ་ལ། ག་ཚོད་འདོན་པ་ཡིན་ན་དེའི་གི་ཅིག་ཕན་པ་ཅིག་དང་ནུས་པ་ཅིག་དང་བྱིན་རླབས་ཅིག་དང་དངོས་གྲུབ་ཅིག་ཞེ་དྲག་ཡོང་རྒྱུ་མེད་དེ་འགའ་སོང་ཞིག་མི་འདུག་བས། སྔགས་དེ་ལ་ནུས་པ་མེད་ཟེར་གྱི་ཡོད་མ་རེད། སངས་རྒྱས་དེ་ལ་ནུས་པ་མེད་ཟེར་གྱི་ཡོད་མ་རེད། སོ་སོའི་གི་དམིགས་པ་བརྟན་པོ་ཡོད་མ་རེད། སྔགས་དང་མཉམ་དུ་ལ་འཇིག་རྟེན་མཉམ་དུ་བ་ཁ་སྐད་ལ་སྐད་ཆ་བཤད་ཀྱི་བཤད་ཀྱི་སྔགས་དེ་མིན་ཁྱོད་ད་འདི་གི་ནུས་པ་ཡོད་མ་རེད། འོ་རྒྱུ་མཚན་དེ་ལ་ལྟོས་ནས་དམིགས་པ་རྩེ་གཅིག་ཏུ་གནས་དེ་གལ་ཆེན་པོ་རེད་ཟེར་རེད། འོ་ད་འདི་དམིགས་པ་བྱེད་སྟངས་འདི་སྒོམ་གྱི་ཡོད་ད། དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། ད་འོད་ཟེར་སྤྲོ་བ་རེད། སྤྲོ་ནས་སོ་སོ་ལ་ཚུར་བསྡུ་སོང་ཨ། ད་ག་རེ་འདི་རང་དོན་འདི་རེད་བ། རང་དོན་ཆོས་སྐུ་སྒྲུབ་པའི། ཚོགས་རྫོགས། སྒྲིབ་པ་དག། ཐུགས་རྗེ་ཅན། ཐུགས་རྗེ་དང་བྱིན་རླབས་ཐམས་ཅད་འོད་ཟེར་ཁ་དོག་སྣ་ཚོགས་པའི་རྣམ་པར་བྱུང་ནས་རང་ལ་ཐིམ་པས་མཆོག་ཐུན་མོང་གི་དངོས་གྲུབ་ལམ་དང་འབྲེལ་བ་རིག་འཛིན་བཞི། མཐར་ཐུག་གི་འབྲས་བུ་མི་སློབ་ཟུང་འཇུག་གི་གོ་འཕང་མངོན་དུ་གྱུར་པ་བསམ་པ་དེ་རང་དོན་ཆོས་སྐུའི་རྟེན་འབྲེལ་འགྲིག་པ་ཡིན་ཟེར་བ། ད་འདི་བར་དུ་ཁ་སང་ང་བཤད་པ་ཡིན། ད་ཡར་གྱི་འོད་ཟེར་སྤྲོ་ནས་མཆོད་པ་བསམ་གྱིས་མི་ཁྱབ་པ་ཕུལ་ཡོང་དུས་བསོད་ནམས་ག་ཚོད་དཔག་ཏུ་མེད་པ་བསགས་ཡས་འདུག་མི་འདུག། དེ་གའི་ཐམས་ཅད་དེ་ཐུགས་རྗེ་དང་བྱིན་རླབས་ཀྱི་དངོས་གྲུབ་ཀྱི་རང་བཞིན་དུ་སོ་སོ་ལ་ཚུར་ཐིམ་པར་བྱེད། དེ་ཐིམ་པར་བྱེད་ཡོང་དུས་གང་ལ་སོ་སོའི་གི་བསྐལ་པ་ནས་བསྐལ་པ་བར་དུ་བསགས་པའི་སྡིག་སྒྲིབ་ལས་ངན་ཐམས་ཅད་དེ་བྱང་འགྲོ་གི་རེད། བསོད་ནམས་ཀྱི་ཚོགས་རླབས་ཆེན་པོ་བསགས་ཀྱི་རེད། རང་དོན་ཆོས་སྐུ་སྒྲུབ་པའི་རྟེན་འབྲེལ་འགྲིག་པ་རེད། ད་གཞན་དོན། གཞན་དོན་གཟུགས་སྐུ་སྒྲུབ་པའི་རྟེན་འབྲེལ་འགྲིག་སྟངས་འདི་ག་རེ་རེད་ཟེར་དུས་གང་ལ་ཡང་བསྐྱར་ད་གིན་སོ་སོ་རྡོ་རྗེ་སེམས་དཔའ་ལ་བསྒོམ། རྡོ་རྗེ་སེམས་དཔའ་བསྒོམས་ནས་དབུས་སུ་ཡི་གེ་ཧཱུྃ་མཐིང་ག་ཅིག་ཡོད་པ་དེ་ཟླ་བ་ཡུངས་འབྲུ་ཙམ་ཅིག་ཡོད་པ་དེའི་ནང་ལ་སེང་གེ་རེད། ད་ཟེར་ཡང་བསྐྱར། ཡང་ཡིག་འབྲུ་ལྔ་པོ་ལས། ཡིག་འབྲུ་ལྔ་པོ་ཨོཾ་བཛྲ་ས་ཏྭ་ཧཱུྃ་ཨ། ཨོཾ་བཛྲ་ས་ཏྭ་ཧཱུྃ། ཧཱུྃ་འདི་དབུས་སུ་བཞག་མཐིང་ག་རེད། དེ་ཨོཾ་འདི་སོ་སོའི་མདུན་དེ་ཡོད་རེད། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་རེད་ཡོད་རེད། འོ་འདི་ཡིག་འབྲུ་ལྔ་པོ་ནི་ཡང་བསྐྱར། དེ་དབུས་སུ་སོ་སོའི་སྙིང་ག་ཁ་ཐུག་ལྟར་རེད་ད། ཧཱུྃ་འདི་ག་རེ། ཟླ་བ་ཡུངས་འབྲུ་ཙམ་ཅིག་གི་ནང་ལོགས་ལ་དེ་ནི་ཧཱུྃ་མཐིང་ག། སྐྲ་ཉག་མ་གཅིག་གིས་བྲིས་བཞག་པའི་གི་ཧཱུྃ་ཁྲ་བོ་གང་ཡིན་ཟེར་ན་དེའི་ནང་ལ་ཡུངས་འབྲུ་ཙམ་ཅིག་མ་གཏོགས་མེད་པ། དེང་སང་ཧཱུྃ་འདི་བྲིས་ཡས་དེ་སྐྲ་ཉག་མ་གཅིག་གིས་བྲིས་པ་ནང་བཞིན་དཔེ་མི་སྲིད་གསལ་པོ་ཅིག། དེ་འདྲའི་དམིགས་པ་བརྟན་མ་བརྟན་ལ་ཁྱད་པར་རྒྱུ་ཡོད་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་སེམས་ཅན་ཐམས་ཅད་ལ་བཀའ་དྲིན་ག་ཚོད་ཆེན་པོ་ཡིན་མིན་ད་བསམ་བཏང་ལ། གུ་རུ་རིན་པོ་ཆེ་བཀའ་དྲིན་ཆེ་མ་ཆེ་ད་དེ་ཚོ་ལ་བསམ་བཏང་ལ། གུ་རུ་རིན་པོ་ཆེ་གི་གཏེར་མ་གྲངས་མེད་མང་པོ། འོ་དེ་འདྲས་ད་སྦས་ཡོད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཆེད་དུ། ད་དེ་ཚོ་དམིགས་པ་བྱེད་སྟངས་དེ་ཚོ་ཚང་མ་གུ་རུ་རིན་པོ་ཆེའི་བཀའ་དྲིན་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གུ་རུ་རིན་པོ་ཆེ་དེ་ཚོ་གི་བཀའ་དྲིན་རེད་བ། འོ་ད་འདི་གི་རྣམ་པའི་གི་ཚུལ་དུ་ང་ཚོ་མ་འོངས་པའི་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི་ཆེད་དུ་རྫ་དཔལ་སྤྲུལ་རིན་པོ་ཆེ་གིས་དེ་འདྲས་གསུང་གི་ཡོད་རེད། ད་བཀའ་དྲིན་གཅིག་ལ་བསམ་བློ་བཏང་གི་ཡིན་ན་ད་བཀའ་དྲིན་བསམ་ལས་འདས་པ་རེད། ད་དུང་ཚང་མ། ད་ཡང་བསྐྱར་ཡིག་འབྲུ་ལྔ་པོ་དེ་ལས་འོད་ཟེར་ཁ་དོག་སྣ་ཚོགས་བརྒྱ་སྟོང་ཕྲག་གྲངས་མེད་པར་མར་འཕྲོས། ད་ད་གིན་ཡར་འཕྲོས་སོང་བ། ད་སྤྲོ་བསྡུ་ད་ཡང་བསྐྱར་སྤྲོ་བསྡུ་རེད། ད་གིན་ཡར་འཕྲོས་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་མཆོད་པ་ཕུལ་བ་རེད། ཁོང་དང་མཉམ་དུ་ཀོ་ནེག་ཤུན་བཟོས་པ་རེད། དབང་ཞུ་གི་ཡིན་ན་དེ་ནི་ཚེ་དཔག་མེད་ཞུ་གི་ཡིན་ན་ཚེ་དཔག་མེད་མཉམ་དུ་ཀོ་ནེག་ཤུན་སྒྲིག་དགོས་རེད། ཀོ་ནེག་ཤུན་སྒྲིག་ནས་ཡིན་ན་མར་ཝེལ་ཀམ་བྱས་པ་རེད། ང་ཚོ་ན་སྤྱན་འདྲེན་པ་རེད། མར་ཕེབས་སོང་རེད། མདུན་དུ་སོ་སོ་མཉམ་དུ་བཞུགས་པ་རེད། དེ་ནི་ཚེ་དཔག་མེད་ཀྱི་བྱིན་རླབས་འཇུག་དང་འཇུག། འོད་ཟེར་སྤྲོ་བསྡུ་བྱེད་ཀྱི་ཡོད་རེད། ཕར་སྤྲོ་བ་ཚུར་བསྡུ་བ་མི་འདུག་བས། འོ་དེ་ཚོ་ཚང་མ་གནད་འགག་ཆེན་པོ་རེད། ད་འོད་ཟེར་སྤྲོ་བསྡུ་འདི་ག་རེ་ཡང་མར་སྤྲོ་ཡར་བསྡུས་ཟེར། ད་ཡང་ཟེར་ཡ། ཡིག་འབྲུ་ལྔ་པོ་ལས་འོད་ཟེར་ཁ་དོག་སྣ་ཚོགས་བརྒྱ་སྟོང་ཕྲག་མང་པོ་མར་འཕྲོས། ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། དེ་རྣམས་ཀྱི་རྒྱུད་ལ་ཡོད་པའི་སྡིག་སྒྲིབ་སྡུག་བསྔལ་བག་ཆགས་དང་བཅས་པ་ཐམས་ཅད་མུན་པར་ཉི་མ་ཤར་བ་ལྟར་སངས་སངས་དག། འོ་དེ་ད། ད་སོ་སོའི་དེ་གའི་ཡིག་འབྲུ་ལྔ་ཡོད་པ་དེ་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་གྱི་ཡིག་འབྲུ་ལྔ་པོ་དེ་ལ་ཡིག་འབྲུ་ལྔ་པོ་དེ་ཚོན་ཁ་དོག་ལྔ་ལྡན། ཚོན་ཁ་དོག་ལྔ་ལྡན་ཡོད་དེ་གའི་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་མར་སེམས་ཅན་ཐམས་ཅད་ལ་འཕྲོས། འཕྲོས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ཀྱི་ལུས་ལ་ཕོག། ལུས་ལ་ཕོག་ནས་དེ་དག་གི་ལས་ངན་སྡིག་སྒྲིབ་བསགས་ཟད་གང་པོ་ཐམས་ཅད་སྐད་ཅིག་ཉིད་ལ་ཆ་སངས་སོང་བསམ་པ་བྱེད་དགོས་རེད། དཔེར་ན་ཉི་མ་གདུགས་ཤར་བ་དང་མུན་པ་དེ་ཕར་ཡལ་འགྲོ་མི་འདུག། འོ་དེ་ནང་བཞིན། འོ་འདི་འོད་ཟེར་དེ་སེམས་ཅན་མཐའ་ཡས་པ་ལ་ཕོག་པ་ཙམ་གྱིས་ཁོ་ཚོའི་རྒྱུད་ལ་ཡོད་པའི་ནད་གདོན་སྡིག་སྒྲིབ་ཐམས་ཅད་སྐད་ཅིག་ཉིད་ལ་སངས་སོང་བསམ་པ་དེ་དམིགས་པ་བྱེད་དགོས་རེད། ད་ཕར་སྤྲོ་སོང་། འོ་ཡ། སངས་སངས་དག། ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་མངོན་པར་དགའ་བའི་ཞིང་ཁམས་དང་། འོ་ད་ཕྱི་སྣོད་ཀྱི་འཇིག་རྟེན་འདི་གི་ཐམས་ཅད་དེ་སེམས་ཅན་འགྲོ་བ་རིགས་དྲུག་ན་ཡོད་པའི་སེམས་ཅན་ཐམས་ཅད་ག་བ་བསྡད་ཡོད་ན་ཡང་ཁོ་རང་བསྡད་སའི་གི་ས་ཆ་དེ་ཐམས་ཅད་དེ་མངོན་པར་དགའ་བའི་ཞིང་ཁམས་ཀྱི་རང་བཞིན་དུ་ཕར་གྱུར་སོང་བསམ་པ་བྱེད། མངོན་པར་དགའ་བ་སངས་རྒྱས་རྡོ་རྗེ་སེམས་དཔའི་གི་ཞིང་ཁམས་རེད། མངོན་པར་དགའ་བའི་ཞིང་ཁམས་ཀྱི་རང་བཞིན་དུ་གྱུར་སོང་བསམ་པ་བྱེད། ཕྱི་སྣོད་ཀྱི་འཇིག་རྟེན་འདི། ད་ཅི་འོད་ཟེར་ལྔ་པོ་དེ་ཕོག་པ་ལ་ལྟོས་ནས། ནང་བཅུད་ཀྱི་སེམས་ཅན་ཐམས་ཅད་རྡོ་རྗེ་སེམས་དཔའ་དཀར་སེར་དམར་ལྗང་མཐིང་ག་ལྔ་ཡི་རང་བཞིན་དུ་གྱུར་ནས། ནང་བཅུད་ཀྱི་སེམས་ཅན་ཟེར་དུས་གང་ལ་འགྲོ་བ་རིགས་དྲུག་ན་ཡོད་པའི་སེམས་ཅན་དེ་ཐམས་ཅད་དེ་རྡོར་སེམས་རིགས་ལྔ་གི་རང་བཞིན་དུ། དཀར་སེར་དམར་ལྗང་རྡོར་སེམས། སྐུ་མདོག་དཀར་སེར་དམར་ལྗང་མཐིང་ག་ལྔའི་རང་བཞིན་དུ་ཡོད་པའི་སེམས་ཅན་ཐམས་ཅད་ཕོ་ཐམས་ཅད་མོ་ཐམས་ཅད་དང་རྡོ་རྗེ་སེམས་དཔའི་རང་བཞིན་དུ་གྱུར་སོང་བསམ་པ་བྱེད། ད་འོད་ཟེར་དེ་དེ་ག་ཚོད་ནུས་པ་ཡོད་ད། སོ་སོའི་དམིགས་པ་རྩེ་གཅིག་ཏུ་གཏད་ཀྱི་ཡིན་ན་དེ་འདྲའི་དམིགས་པ་རྩེ་གཅིག་ཏུ་བསམ་བསམ་བཞིན་དེ་ནི་སྔགས་འདི་བཟླས་ཀྱི་ཡིན་ན་ད་ཕན་པ་ག་ཚོད་ཡོང་ས་དེ་བསམ་བཏང་དང་། མགྱོགས་པོ་ཁྱེད་རང་གི་སྡིག་སྒྲིབ་ཐམས་ཅད་དག་བསམ་གྱི་འདུག་ན་མགྱོགས་པོ་རྗེ་བཙུན་འཇམ་པའི་དབྱངས་ཕྱག་ནང་བཞིན་ང་དགོས་ཀྱི་འདུག་རིག་པ་དེ་འདྲའི་རྣོ་པོ་དགོས་ཀྱི་འདུག་བསམ་ནས་སོ་སོའི་དམིགས་པ་དང་ཏིང་འཛིན་ལ་རག་ལས་རེད་ད། བྱིན་རླབས་ག་དུས་འཇུག་རེད། གལ་ཏེ་ཁྱོད་རང་ལ་དམིགས་པ་རྩེ་གཅིག་ཏུ་ཡོད་པ་དད་པ་དམ་ཚིག་བརྟན་པོ་ཅིག་ཡོད་ན་བྱིན་རླབས་འཇུག་གི་རེད། འདི་མེད་ན་ག་ཚོད་འདོན་པ་ཡིན་ན་ཡང་ཏོག་ཙམ་འདོན་པ་དེ་གི་ཕན་པ་ཅིག་ད་ཡོད་ཀྱི་རེད་དེ། ཡིན་ན་ཡང་དེ་ཙམ་ཅིག་དེ་ནི་ཤུགས་ཆེན་པོ་ཡོང་གི་མ་རེད། སོ་སོ་ལ་རག་དེ་ལས་འདུག་བ་ཟེར་དེ་ཐམས་ཅད། རྡོ་རྗེ་སེམས་དཔའ་དཀར་སེར་དམར་ལྗང་གི་མཐིང་དཀར་སེར་དམར་ལྗང་མཐིང་ག་ལྔ་ཡི་རང་བཞིན་དུ་གྱུར་ནས་དེ་ཐམས་ཅད་ཀྱི་ཞལ་ནས་རོ། ད་སེམས་ཅན་ཐམས་ཅད་དེ་རྡོ་རྗེ་སེམས་དཔའི་རང་བཞིན་དུ་གྱུར་ནས་ཁོང་རྣམ་པ་ཚོ་ཞལ་ནས་ཀྱང་ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ། ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེ་འདྲས་སེམས་ཅན་ཐམས་ཅད་འུར་ཏིང་སྟོན་ཏིང་གེ་ཞིག་བསམ་བློ་བཏང་། སོ་སོར་འདོན་པ་དང་ལྷན་ཅིག་ཏུ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ལྷན་ཅིག་ཏུ་འདོན་དགོས་བསམ་པ་བྱེད། དེས་འུར་དིར་སྒྲོག་པར་བསམ་ནས་བཟླ་བ་ནི། འོ་ད་འུར་དེ་ངས་སྒྲོག་ནས་དེ་ནི་སྔགས་དེ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཨོཾ་བཛྲ་ས་ཏྭ་ཟེར་ད་དེ་སྔགས་དེ་འདོན་པ་ཡིན་ན་ད་ག་ཚོད་ཕན་པ་ཡོང་ས་རེད་ད་བསམ་ད། ད་ཕྱིན་ཁྱེད་རང་གིས་སྔགས་གཅིག་འདོན་པ་དེ་གྲངས་མེད་མང་པོ་འདོན་པ་དང་དབྱེར་མེད་པ་རེད། ད་དེ་དམིགས་པ་ཁྱོན་ནས་རང་མེད་དེ་གི་མི་མཉམ་དུ་སྐད་ཆ་བཤད་གིན་བཤད་གིན་དེ་ནི་ཕྲེང་རྡོག་དེ་འདུག་ཕར་རྒྱག་གིན་རྒྱག་གིན་བཛྲ་ས་ཏྭ་བཛྲ་ས་ཏྭ་བཛྲ་ས་ཏྭ་མིག་དེ་ག་ས་ག་བ་ད་བསམ་བློ་ཅི་ཡང་མེད་པ་དང་ནི་འབུམ་ཕྲག་གྲངས་མེད་མང་པོ་བཟླས་པ་ཡིན་ནའི་ད་དུང་ནུས་པ་ཕལ་ཆེར་ཡོད་མ་རེད་ཟེར་ལབ་ན་ང་ཧམ་པ་ཆེ་གི་རེད་མ་གཏོགས་ནུས་པ་ཞེ་དྲག་ཡོད་མ་རེད། འོ་ད་ག་གི་འདོན་གི་ཡིན་པ་སོ་སོ་ལ་རག་རེད་ད། འོ་དེ་འདྲའི་དེ་གསུངས་འདུག་དཔེ་ཆ་ནང་ལ་གསུངས་འདུག་ངས་ལབ་གི་མེད་ད། ང་གསར་པ་བཟོ་གི་མེད་དེ། གཞན་དོན་གཟུགས་སྐུའི་རྟེན་འབྲེལ་འགྲིག་པ་ཡིན། འོ་དེ་ལྟར་བྱས་སོང་ན་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སྒྲུབ་ཡས་ཆེད་དུ་གཞན་དོན་གཟུགས་སྐུའི་རྟེན་འབྲེལ་འགྲིག་པ་རེད། ཆོས་སྐུ་གཟུགས་སྐུ། སྐུ་གཉིས། སྐུ་གསུམ་ཟེར་དུས་ཆོས་སྐུ་ལོངས་སྐུ་སྤྲུལ་སྐུ། སྐུ་གཉིས་ཟེར་དུས་ག་ན་ཆོས་སྐུ་དང་གཟུགས་སྐུ། ཆོས་སྐུ་འདི་ཆོས་སྐུ་རང་འདི་དཔེར་ན་ག་རེ་ཟེར་མགོན་པོ་འོད་དཔག་ཏུ་མེད་པ་ལྟ་བུ། ཡང་ན་ཆོས་སྐུ་ཀུན་ཏུ་བཟང་པོ་ལྟ་བུ། ད་གཟུགས་སྐུ་ཟེར་དེ་ག་རེ་ཟེར་ན་ལོངས་སྐུ་དང་སྤྲུལ་སྐུ་གཉིས་ལྷན་ཅིག་ཏུ་བཞག་པ་དེ་ལ་གཟུགས་སྐུ་ཟེར་གི་རེད། ལོངས་སྐུ་དང་སྤྲུལ་སྐུ་གཉིས་ལྷན་ཅིག་ཏུ་ཡོད་པ་དེ་ལ་གཟུགས་སྐུ། དེང་སང་སྐུ་གསུམ་པོ་དེ་སྐུ་གཉིས་ནང་ལ་སྡོད་དོན་ཆོས་སྐུ་གཟུགས་སྐུ་ཆོས་གཟུགས་གཉིས་ཟེར་གི་རེད། སངས་རྒྱས་སྐུ་གཉིས་པོ་དེ། ད་རང་དོན་ཆོས་སྐུའི་གོ་འཕང་ཐོབ་ཡས་ཀྱི་རྟེན་འབྲེལ་འགྲིག་པ་རེད། གཞན་དོན་གཟུགས་སྐུའི་གོ་འཕང་ཐོབ་ཡས་ཀྱི་རྟེན་འབྲེལ་འགྲིག་པ་རེད། ད་དེ་ལས་ལྷག་ག་རེ་སྐུ་གསུམ་གོ་འཕང་ཐོབ་ཡས་ཀྱི་རང་བཞིན་དེ་ནུས་པ་དེ་སོ་སོས་བྱེད་ཐུབ་ཀྱི་རེད། སངས་རྒྱས་ཀྱིས་དེ་འདྲའི་མ་གནང་ཡས་མངོན་པ་གནང་བ་ནང་བཞིན་གནང་ཡས་ཡོད་མ་རེད། སོ་སོས་མ་བྱས་ན། དེ་ལྟར་ཡང་ཆོས་སྤྱོད་བག་ཆགས་རང་གྲོལ་ལས། འོ་ཆོས་སྤྱོད་བག་ཆགས་རང་གྲོལ་ཟེར་མཁན་འདིའི་ནང་ལོགས་ལ་ག་རེ་གསུངས་འདུག་འཕྲོ་མཐུད་དོན་གཉིས་བྱས་ནས་རྟོག་སྒྲིབ་སྦྱང་རྟོག་སྒྲིབ་སྦྱོང་ཞེས་གསུངས་པའང་འདི་ལྟ་བུའི་དམིགས་གནད་ལ་ཟེར་བ་ཡིན། འོ་དེ་ཆོས་སྤྱོད་བག་ཆགས་རང་གྲོལ་ཟེར་མཁན་འདིའི་ནང་ལོགས། སྤྲོ་བསྡུ་དོན་གཉིས་བྱས་ནས་རྟོག་སྒྲིབ་སྦྱང་ཟེར་མཁན་ཕ་གི་ཚིགས་བཅད་ཅིག་རྐང་པ་ཅིག་སླེབས་ཀྱི་རེད། དེའི་དོན་དག་དེ་འོ་འདི་རེད། སྤྲོ་བ་དང་བསྡུས་པ་ཟེར། དམིགས་པ་སྤྲོ་བསྡུ། དབང་ཞུས་ཡོང་དུས་སྒང་ལ་བླ་མས་ཡ་ནི་མ་དབང་གི་ཁྲིད་སྐྱོན་གྱི་རེད། ཁྲིད་སྐྱོན་དུས་སྒང་ལ་ཡེ་ཤེས་པ་དབབ་པ་འདིའི་སྐབས་དེ་གལ་ཆེ་ཤོས་དེ་རེད། སྤྱན་འདྲེན་ཡེ་ཤེས་པ་དབབ་པ་ཟེར་དུས་སྒང་ལ་གུ་རུ་རིན་པོ་ཆེ་ཡ་ནི་མ་དབང་སོ་སོའི་རྒྱུད་ལ་མར་ཐིམ་སོང་བསམ་པ་བྱས་སོ་སོ་གུ་རུ་རིན་པོ་ཆེར་གྱུར་ཟེར་བ་འདི་རེད། གྱུར་ནས་དེའི་འོད་ཟེར་སྤྲོ་དཔག་ཏུ་མེད་པ་ཡར་སྤྲོ་ཐམས་ཅད་དང་སངས་རྒྱས་ཀྱི་མཉམ་དུ་ལ་ཀོ་ནེག་ཤན་བྱས་ཡང་མ། དེ་དག་གི་བྱིན་རླབས་དེ་སོ་སོ་ལ་ཐོབ་སོང་བསམ་པ་བྱས། ཚེ་དཔག་མེད་ཀྱི་དབང་ཚེ་དབང་ཞུ་དགོས་དང་ན་འོ་ཚེ་བཅུད་ཡོངས་སུ་རྫོགས་པ་མེད་ན་མ་པོ་ཕྱོགས་བཅུ་ན་བཞུགས་པའི་ཚེ་བཅུད་ག་ཚོད་ཡོད་པ་ཐམས་ཅད་དེ་སོ་སོ་ལ་སོ་ཐིམ་སོང་བསམ་པ་བྱས་ན་དེའི་གི་ད་ཚེ་རིང་དུ་འགྲོ་ཡས་དང་ནད་ཉུང་བ་འགྲོ་ཡས་དེ་ནུས་པ་དེ་སོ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 ས་བྱེད་དགོས་རེད་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དུས་དང་རྣམ་པ་ཀུན་ཏུ་ངས་དེ་དག་ཅིག་ཁོ་ཚོ་ལ་བྱུང་ན་ཅི་མ་རུང་བསམ་པ་དེ་སངས་རྒྱས་ལ་དུས་དང་རྣམ་པ་ཀུན་ཏུ་ད་ག་རང་རེད་ད། ཐོབ་མ་ཐོབ་དེ་སོ་སོའི་ལག་པར་ཡོད་རེད། འོ་དེ་འདྲས་རེད་བཞག་དེ་ཡིན་ཙང་ཚིགས་བཅད་དེ་སྤྲོ་བསྡུ་དོན་གཉིས་བྱས་ནས་རྟོག་སྒྲིབ་སྦྱང་རྟོག་སྒྲིབ་ཟེར་དུས་ག་ན་དེ་ག་རེ་ཟེར་དགོས་རེད། ནད་གདོན་སྡིག་སྒྲིབ་ལ་སོགས་པ་ཡོངས་སུ་རྫོགས་པ་དེ་གའི་ཐམས་ཅད་དེ་སྦྱང་ཟེར་སྤྲོ་བསྡུ་བྱས་ནས་འདི་སྦྱང་ཐུབ་དགོས་རེད། གཞན་སྦྱང་ཐུབ་ཡ་ཡོད་མ་རེད། ཞེས་གསུངས་པའང་འདི་ལྟ་བུའི་དམིགས་གནད་ལ་ཟེར་བ་ཡིན། དམིགས་པའི་གནད་འདི་ལྟ་བུ་ལ་བརྟེན་ནས་གསང་སྔགས་རྡོ་རྗེ་ཐེག་པ་ཐབས་ལ་མཁས་པའི་གནད་ཀྱིས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་ཡང་སྐད་ཅིག་མ་རེ་ལ་རྫོགས་ཤིང་ཟེར་ད། ད་ལྟ་དམིགས་པའི་གི་དཀའ་གནད་དམིགས་པའི་གི་གནད། ད་གནད་ཟེར་དུས་གང་ན་ད་གལ་ཆེ་ཤོས། གནད་འགག་ཆེ་ཤོས་དེ་དམིགས་པ་བྱེད་སྟངས་དེ་འོ་དེ་ནང་བཞིན་བྱེད་ཀྱི་ཡིན་ན། གསང་སྔགས་རྡོ་རྗེ་ཐེག་པའི་ནང་ལོགས་ལ་ཐབས་ལ་མཁས་པའི་མཛད་པ། ཐབས་ལ་མཁས་པའི་ལམ་སྟོན། ཐབས་ལ་མཁས་པའི་གི་ག་རེ་ཟེར་དགོས་རེད། ཐབས་ཤེས་ཆོ་ག་ཕྱག་ལེན། ཉམས་ལེན་བྱེད་སྟངས་འོ་དེ་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་བསླབ་ཡོད་རེད། དེ་ལྟར་དམིགས་པ་དཀའ་གནད་འདི་ནང་བཞིན་སོ་སོས་བྱེད་ཀྱི་ཡིན་ན། སྐད་ཅིག་མ་རེ་རེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་པུ་ར་རྫོགས་འགྲོ་གི་རེད། ཆ་ཚང་སོ་སོ་ལ་ཐོབ་རྒྱུ་ཡོད་ཟེར་གྱི་འདུག་སྟེ་སྐད་ཅིག་མ་རེ་ལ། ད་ག་ཚོད་ཕན་པ་འདུག་ངས་ནམ་རྒྱུན་ནས་རྟག་པར་ལབ་གི། ཉི་མ་རྟག་པར་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་། མཚན་བཟང་དུས་བཟང་ལ་ད་སོ་སོས་གཟབ་གཟབ་བྱས་ནས་བྱས་ཡོད་རེད་བ་ཟེར་ང་ཟེར་ན། འོ་དེར་ཉི་མ་རྟག་པར་ཐུན་བཞི་བསྡད་ཀྱི་ཡིན་ནའི་ངས་ད་ག་རང་ལབ་དགོས། ཐུན་བཞི་ཀ་དེ་དེ་ནང་བཞིན་བྱས་ཐུབ་ན་ད་ཁྱེད་རང་ཟླ་བ་ཁ་ཤས་ཀྱི་ནང་ལ་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་ཅན་སེ་ཡོད་པ་དེ། ཉི་མ་བཞི་ཀ་ཉི་མ་ཡོངས་སུ་ཐུན་བཞི་ཀ་དེ་འདྲའི་ནང་བཞིན་བྱེད་ཀྱི་ཡིན་ན། དེ་ལྟར་མ་བྱུང་ན་ཡང་ཐུན་བཞིའི་ནང་ནས་ཐུན་གཅིག་ད་སྤུས་དག་པོ་ཞིག་བྱེད་དགོས་མ་རེད་པས། དཔེར་ན་ལོ་གསུམ་ཟླ་གསུམ་བཏང་དུས་གང་། ཐུན་གཅིག་པོ་དེ་དག་གཟབ་གཟབ་བྱས་ནས་དངོས་གནས་ད་འཕྲོ་བརླག་མ་བཏང་འགོ་ནས་མཇུག་བར་དུ་ཆུ་ཚོད་2། ཐུན་རེ་རེ་ལ་ཆུ་ཚོད་2་ཡིན་ན་ཐུན་ཆུ་ཚོད་2་ཟེར་མཁན་དེ་སྐར་མ་1་འཕྲོ་བརླག་མ་བཏང་ག་དེ་འདྲ་བྱས་སོང་ན། འོ་འདིའི་གི་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་ག་ཚོད་རྫོགས་ཡོང་གི་རེད། སོ་སོ་ལ་ཕན་པ་གཅིག་འདི་ཡོད་རེད། ནད་གདོན་སྡིག་སྒྲིབ་ཐམས་ཅད་ག་ཚོད་དག་འགྲོ་གི་རེད། འོ་འདི་ཕན་པ་གཅིག་ཡོད་རེད། བསོད་ནམས་ཚོགས་བསགས་ཡས་འདུག་བ། ཡེ་ཤེས་ཀྱི་ཚོགས་སོ་སོ་ལ་བསགས་ཡས་འདུག་བ། འོ་སོ་སོས་བྱེད་དགོས་རེད་མ་གཏོགས་མཐའ་ཡས་པ་སེམས་ཅན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སྙིང་རྗེ་མེད་ཟེར་ན་ད་ག་བ་མི་སྲིད་པ་རེད་བ། སངས་རྒྱས་དང་བྱང་ཆུབ་ཐམས་ཅད་ལ་སྙིང་རྗེ་རང་གཟུགས་རེད། སེམས་ཅན་དེ་ཐམས་ཅད་བསྐྱབས་ན་བསམ་རེད། ད་ག་སེ་འདུག་ཡར་ལེན་ཐུབ་ཡས་ཡོད་མ་རེད་ཁོང་རྣམ་པ་ཚོ། དེ་འདྲ་ཡིན་ན་ད་ཁོང་རྣམས་སྙིང་རྗེ་རང་གཟུགས་རེད། ཚང་མ་ཡར་སྐྱེ་ཐུབ་རེད་བ། སྐྱེ་ཐུབ་ཀྱི་མི་འདུག་བ། རྒྱུ་མཚན་ཅི་རེད། ཁོང་རྣམ་པ་ཚོས་དེ་འདྲ་བྱེད་དགོས་བསམ་ཚེ་ང་ཚོས་ཀྱི་དེ་ལ་ཡ་བྱེད་ཀྱི་ཡོད་མ་རེད། དེང་སང་སོ་སོས་བྱེད་དགོས་མི་འདུག་གས་ཟེར་དེ་རེད་ད། དཀའ་ལས་དཀའ་ཤོས་འདི་གལ་ཆེ་ཤོས་དེ་འདི་རེད་ད། འོ་ཡ། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་བསམ་གྱིས་མི་ཁྱབ་པ་ཡང་སྐད་ཅིག་མ་རེ་རེ་ལ་རྫོགས་ཤིང་། སྐད་ཅིག་མ་རེ་རེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཚོགས་གཉིས་བསགས་ཐུབ་ཀྱི་རེད་གསུངས། ཚོགས་གཉིས་ཐམས་ཅད་རྫོགས་འགྲོ་གི་རེད། སོ་སོ་ལ་ཐོབ་ཡོང་གི་རེད། ནམ་མཁས་གར་ཁྱབ་ཀྱི་སེམས་ཅན་གྱི་དོན་ཡང་མཉམ་དུ་སྒྲུབ་ནུས་པ་ཡིན། སོ་སྐད་ཅིག་མ་རེ་རེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཐུབ་ཀྱི་འདུག་ན། ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་ལ་ཡང་དོན་དག་ལ་ཁོང་ཚོ་ལ་ཡང་ཕན་པ་ཡང་སོ་སོས་སྒྲུབ་ཐུབ་ཀྱི་རེད་གསུངས་བྱེད་དུས། ནམ་མཁས་གར་ཁྱབ་ཀྱི་སེམས་ཅན་གྱི་དོན་ཡང་མཉམ་དུ་སྒྲུབ་ནུས་པ་ཡིན། དེ་ལྟར་བཟླས་པ་ཅི་རིགས་བྱས་པའི་རྗེས་སུ་ཐུན་བསྡུ་རན་པ་ན། འོ་ད་སྔགས་བཟླས་པ་ག་ཚོད་བྱས་པ་ཡིན་ནའི་ད་ཐ་མ་དེ་ཐུན་གཅིག་མཚམས་འཇོག་བྱེད་ཀྱི་ཡིན་ན་ཐུན་བསྡུ་དུས་གང་ལ། ད་མཚམས་འཇོག་བྱས་ནས་ད་དེ་ཚོ་བྷི་རེག་བཞག་གི་ཡིན་ན་དུས་ཚོད་སྟོང་པ་བཞག་ད་ཕྱི་ལོགས་ལ་མར་སང་སང་བྱས་ནས་དེ་ཚོ་ཅིག་དུས་ཚོད་ངལ་གསོ་རྒྱབ་དགོས་འདུག་བསམ་གྱི་འདུག་ན། ད་ཐུན་བསྡུ་དགོས་རེད་བ། འོ་ཐུན་བསྡུ་སྟངས་དེ་ཡང་གལ་ཆེན་པོ་རེད་དེ། ད་ག་སེ་སླེབས་ན་ལམ་སང་ཐག་བཞག་ཅིག་ལམ་སང་ལངས་འགྲོ་སོང་ན་དེ་ཕན་པ་ཡོད་མ་རེད། ཕྱི་སྣོད་ཀྱི་འཇིག་རྟེན་མངོན་དགའི་ཞིང་དུ་སྣང་བ་ཐམས་ཅད་སོ། ད་ཕྱི་སྣོད་ཀྱི་འཇིག་རྟེན་འདི་ཐམས་ཅད་དེ་ད་ག་ང་ཚོས་མཐོང་བ་ནང་བཞིན་ཚ་རེ་ཚོ་རེ་པ་རེ་བུ་རེ་དེ་ནི་དཔེ་མི་སྲིད་དྲི་མ་ངར་པོ་ཚོར་པོ་རང་བཞིན་དེ་འདྲ་ཞིག་ལ་བསམ་བློ་བཏང་རྒྱུ་ཡོད་མ་རེད། སོ་སོ་བསྡད་སའི་གི་དེ་མངོན་པར་དགའ་བའི་ཞིང་ཁམས་སངས་རྒྱས་རྡོ་རྗེ་སེམས་དཔའི་གི་ཞིང་ཁམས་ཀྱི་རང་བཞིན་དུ་བསྒོམ་ཡོད་རེད་བ་ད་ཅིང་། འོ་འདི་བསྒོམ་པ་དེ་གས་དེ་འོད་དུ་ཞུ། དེ་གས་ཐམས་ཅད་ད་ཐུན་བསྡུ་གི་ཡོད་རེད་ད། ད་མཚམས་འཇོག་བྱེད་ཀྱི་ཡོད་རེད། ཐུན་བསྡུ་ཡས་དེ་གལ་ཆེན་པོ་རེད་ཡང་། ཕྱི་སྣོད་ཀྱི་འཇིག་རྟེན་མངོན་པར་དགའ་བའི་ཞིང་ཁམས་དེ་ཞིང་ཁམས་དུ་སྣང་བ་ཐམས་ཅད་ནང་བཅུད་ཀྱི་རྡོ་རྗེ་སེམས་དཔའ་རིགས་ལྔའི་ལྷ་ཚོགས་ལ་བསྡུ། ད་ཅི་ང་ཚོ་སེམས་ཅན་ཐམས་ཅད་དེ་རྡོ་རྗེ་སེམས་དཔའ་རིགས་ལྔའི་རང་བཞིན་དུ་བསྒོམ་ཡིན་པ། འོ་དེ་བསྒོམ་པ་ཡིན་ན་ཕྱི་སྣོད་ཀྱི་འཇིག་རྟེན་དེ་གས་ཐམས་ཅད་དེ་འོད་ཀྱི་རང་བཞིན་དུ་ཞུ་ནས་རྡོ་རྗེ་སེམས་དཔའ་སྐུ་མདོག་ལྔ་ཡོད་པ་ཁོང་ཚོ་ལ་ཡར་ཐིམ་སོང་བསམ་པ་ཞིག་ད་ཞིང་ཁམས་ཡོད་མ་རེད། ད་སངས་རྒྱས་རྐྱང་རྐྱང་མ་གཏོགས་ཞིང་ཁམས་དེ་ཡོད་མ་རེད། སངས་རྒྱས་དེ་ཡར་ཐིམ་སོང་བསམ་པ་ཞིག་སངས་རྒྱས་ལྔ་པོ་དེ་ལ་རྡོ་རྗེ་སེམས་དཔའ་རིགས་ལྔ་ལ། དེ་རྣམས་ཀྱང་རིམ་གྱིས་འོད་དུ་ཡལ་ནས་རང་ལ་བསྡུ། འོ་དེ་རྡོ་རྗེ་སེམས་དཔའ་ལྔ་པོ་དེ་ཡང་། དེ་ནི་ད་རྡོ་རྗེ་སེམས་དཔའ་ལྔ་ག་པར་བསྒོམ་ཡོད་རེད། ད་དེ་སྲིད་དེ་ཡང་རྒྱན་ལྔ་གཅིག་ག་གཅིག་ལ། ད་སོ་སོ་རྡོ་རྗེ་སེམས་དཔའི་རང་བཞིན་དུ་བསྒོམ། རང་གི་སྙིང་གའི་ཁ་ཐུག་དེ་ལ་ཡུངས་འབྲུ་ཙམ་གཅིག་གི་ཟླ་བ་དཀར་པོ། འོ་དེའི་དཀྱིལ་དེ་ཡི་གེ་ཧཱུྃ་མཐིང་ག་དེ་ནི་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་དེ་བསྒོམ་ནས་དེ་དམིགས་པ་དེ་སོ་སོའི་སྙིང་གའི་ཁ་ཐུག་ལ་དེ་འདྲའི་བསྒོམ་དགོས་རེད་ཟེར་ཏེ། དེའི་ནང་ལོགས་ལ་རྡོ་རྗེ་སེམས་དཔའ་རིགས་ལྔའི་རང་བཞིན་ཡོད་རེད་ད། འོ་དེ་གས་ཐམས་ཅད་དེ་འོད་དུ་ཞུ། ད་སེམས་ཅན་དེ་ཐམས་ཅད་དེ་རྡོ་རྗེ་སེམས་དཔའ་རིགས་ལྔའི་རང་བཞིན་རེད་བ། དེ་གས་ཐམས་ཅད་དེ་འོད་དུ་ཞུ་ནས་སོ་སོ་ལ་ཐིམ་སོང་བསམ་པ་བྱེད། ཚང་མ་སོ་སོ་ལ་ཐིམ། ད་རྡོ་རྗེ་སེམས་དཔའ་གཅིག་པོ་སོ་སོ་གཅིག་པོར་ད། འོ་དེ་ཀྱང་རིམ་གྱིས་འོད་དུ་ཡལ་ནས་རང་ལ་བསྡུ། རང་ཡང་ད་སོ་སོ་ཡང་ག་ལེ་ག་ལེ་བྱས་ནས་འོད་དུ་ཞུ་དགོས་རེད། ཐ་ནས་རིམ་གྱིས་འོད་དུ་ཡལ་ནས་ཐུགས་ཀའི་ཨོཾ་ལ་ཐིམ། ད་དུང་སོ་སོའི་གི་དེ་གཟུགས་པོ་གི་རང་བཞིན་དེ་གི་ཐམས་ཅད་དེ་མཐའ་དེ་ཚོ་ནི་ཡང་ག་ལེ་ག་ལེ་ཕྱིན་ཡལ་སོང་བསམ་པ་ཅིག་འོད་ཀྱི་རང་བཞིན་དུ་བ་ཡལ། ཡལ་ནས་དེ་གི་དེ་ནི་ཨོཾ་ཟེར་མཁན་ཅིག་མི་འདུག་གས། འོ་དེ་ལ་ཨོཾ་དེ་ལ་ཐིམ་སོང་ཟེར། ད་གཟུགས་པོ་ཡོད་མ་རེད། ད་ཨོཾ་བཛྲ་ས་ཏྭ་ཧཱུྃ་ཟེར་མཁན་དེ་མ་གཏོགས་ཡོད་མ་རེད། ད་སོ་སོ་ཡང་ཞུ་སོང་བ། ད་འོད་ཀྱི་རང་བཞིན་དུ་ཞུ། ཨོཾ་ལ་ཐིམ་སོང་བ་རེད། ཨོཾ་ལ་ཐིམ། ཨོཾ་དེ་བཛྲ་ལ་ཐིམ། ཨོཾ་དེ་ག་ལེ་ག་ལེ་ཕྱིན་དེ་ཡང་འོད་དུ་ཞུ་ནས་བཛྲ་དེ་ཡོད་རེད་བ། ལག་པ་གཡས་ངོས་དེ། འོ་དེའི་ནང་ལ་ཐིམ་སོང་བསམ་པ་ཅིག་བཛྲ་དེ་འོད་དུ་ཞུ་ནས་ཕ་གི་ས་ཏྭ་ས་དེ་ལ་ཐིམ། ས་དེ་འོད་དུ་ཞུ་ནས་ཏྭ་ལ་ཐིམ། ཏྭ་དེ་འོད་དུ་ཞུ་ནས་ཧཱུྃ་ལ་ཐིམ། ད་ཧཱུྃ་གཅིག་པོ་མ་གཏོགས་ལྷག་ཡོད་མ་རེད། ད་ང་ཚོ་ཐུན་འདུག་གི་ཡོད། ད་མཚམས་འཇོག་ཞིག་ཡོད་རེད། བཛྲ་ས་བཛྲ་ལ་བཛྲ་ས་ལ་ས་ཏྭ་ས་ཏྭ་ས་ཏྭ་ལ། དེ་ནི་དེ་ཏྭ་དེ་ག་བ་ལ་ཐིམ་པ་རེད། ཧཱུྃ་གི་ཞབས་ཀྱུ་ལ། ད་ཧཱུྃ་ཡོད་ར། ཧཱུྃ་ཨ་ཆུང་ཅིག་ཡོད་རེད། དེ་ནི་ཞབས་ཀྱུ་ཡོད་རེད་བ། ད་ད་ཅིང་ཏྭ་དེ་ཐིམ་ནས་ཞབས་ཀྱུ་དེ་ལ་ཐིམ། ཞབས་ཀྱུ་དེ་ཐིམ་ནས་ཨ་ལ་ཐིམ། ཨ་དེ་ཐིམ་ཨ་དེ་འོད་དུ་ཞུ་ནས་ཧ་ལ་ཐིམ། ཧ་དེ་འོད་དུ་ཞུ་ནས་ཡ་གི་སྒང་ལ་ཟླ་བ་ཉི་མ་མི་འདུག་གས། ཧཱུྃ་གི་སྟེང་དུ་ཟླ་བ་ཉི་མ་མི་འདུག་གས། འོ་དེ་ཟླ་བ་དེའི་ནང་ལ་ཐིམ། ཟླ་བ་དེ་འོད་དུ་ཞུ་ནས་ཡ་གི་སྒོར་སྒོར་ཅིག་མི་འདུག་ཉི་མ་ཟླ་བ་ཅིག་ནཱ་ཐ་ཟེར་དེ་ལ། འོ་དེའི་ནང་ལ་ཐིམ་སོང་བསམ་པ་བྱས། ད་འདུག་བྱས་རིམ་པས་ཕྱིན་ད་ལྷག་ཡོད་མ་རེད། སྒོར་སྒོར་ཅིག་མ་གཏོགས་ནཱ་ཐ་ཅིག་མ་གཏོགས། འོ་ཡ། ཧཱུྃ་ཞབས་ཀྱུ་ལ་ཐིམ། ཨ་ཆུང་། ཨ་ཆུང་དེ་ནས་ཨ་ཆུང་ལ་ཐིམ། ཨ་ཆུང་ནས་ཧ། ཧ་ཁོག་ལ་ཐིམ། ཧ་དེ་གི་ཁོག་པ་ལ་ཧ་ལ་ཡ་ཐིམ། ཧ་དེ་མགོ་ཟླ་ཚེས་ཐིག་ལེ་ནཱ་ཐའི་བར་རིམ་བཞིན་ཐིམ་ནས། འོ་ཟླ་བ་ཟླ་བ་ཚེས་པ་ལྟ་བུ་ཞིག་མི་འདུག་ཟླ་བ་དུ་ཤར་བ་ན་ཕྱེད་ཀ་ར་ཅིག་མི་འདུག་འོ་དེའི་ནང་ལ་ཐིམ། འདི་ཡང་ག་ལེ་ག་ལེ་བྱས་ནས་ཡ་གིའི་སྟེང་དུ་སྒོར་སྒོར་ཞིག་མི་འདུག་ནཱ་ཐ་ཟེར་ཏེ། འོ་དེ་ཐིག་ལེ་ནཱ་ཐ་དེའི་ནང་ལ་ཐིམ་ནས་བར་རིམ་བཞིན་ཐིམ་ནས། ནཱ་ཐ་ཡང་། ད་ཡ་གི་སྒོར་སྒོར་ཉི་མ་ལྟ་བུ་ཞིག་སྒོར་སྒོར་ཞིག་མི་འདུག་དེ་ཡང་། ནམ་མཁའ་ལ་འཇའ་ཚོན་ཡལ་བ་ལྟར་མི་དམིགས་སྤྲོས་པ་དང་བྲལ་བའི་ངང་ལ། དར་ཅིག་ལྷོད་དེ་མཉམ་པར་བཞག་ད་འདི་སྒོམ་གལ་ཆེ་ཤོས་ཅིག་རྒྱུགས་ཏེ། ད་ད་ཅིང་གི་དེ་ཉི་མ་ལྟ་བུ་ཟླ་བ་ལྟ་བུ་དེ་འདི་ནང་ལ་ཐིམ་པ་དེ་ཡ་གི་སྒོར་སྒོར་ཞིག་མི་འདུག་ནཱ་ཐ་ཟེར། འོ་འདི་ནང་ལ་ཐིམ། ནཱ་ཐ་སྒོར་སྒོར་དེ་ཡང་འོད་དུ་ག་ལེ་ག་ལེ་ཞུ། ནམ་མཁའ་ལ་འཇའ་ཡལ་བ་ནང་བཞིན། ད་ཅིང་ཡ་གི་འདུག་ནི་འདུག་ཡལ་འགྲོ་དུས་ག་བ་ཕྱིན་པ་ཡིན་ན་གང་ཤེས། འོ་དེ་འདྲའི་ལྟ་བུ་ཅིག་ཕར་ཡལ་སོང་བསམ་པ་བྱས། དེའི་ངང་ལ་སྤྲོས་པའི་དྲ་བ་མཐའ་ཐམས་ཅད་ལས་འདས་སོང་བ་སྟོང་ཉིད་ཀྱི་ངང་དུ་ལྷོད་དེ་བཞག་ནས་དེའི་སྒོམ་བརྒྱབ། ད་སྒོམ་ཟེར་དེ་དུས་རེད་པ། སྒོམ་ཡོད་ན་མེད་ན་དེ། དེའི་ངང་ལ་ཅུང་ཟད་ཙམ་གྱིས་དེ་འདི་འདྲའི་མཉམ་པ་གཟུགས་པོ་དེ་ཚོ་ཟེར་བ་ལྷོད་དེ། ད་འདི་སྐད་དེ་ཡོད་ནི་ཡོད་མ་ད་གང་ལྟར་དེ་ཁ་ཐུག་དེ་ཐམས་ཅད་དེ་འོད་དུ་ཞུ་སོང་བ། འོ་དེ་འདྲའི་ཞུ་ནས། ནཱ་ཐ་ཡང་ནམ་མཁའ་འཇའ་ཚོན་ཡལ་བ་ལྟར་མི་དམིགས། མི་དམིགས་དམིགས་པ་ཐམས་ཅད་ལས་འདས་སོང་བ་སྤྲོས་པ་དང་བྲལ་བའི་ངང་ལ་དར་ཅིག་ལྷོད་དེ་མཉམ་པར་བཞག་དར་ཅིག་ཟེར་ན་དུས་ཚོད་ཐུང་ཐུང་ཅིག་སྐད་ཅིག་མ་གཅིག་སྐད་ཅིག་གཉིས་ཡང་ན། འོ་དེ་འདྲའི་ཞིག་ནང་ལ་ལྷོད་དེ་བཞག་ནས་སྒོམ་བརྒྱབ། ཀོན་སེན་ཊྲེ་ཤན་ནང་ལ་བསྡད་དགོས་རེད། མེ་ཌི་ཊེ་ཤན་ནང་ལ། འོ་དེའི་སྟེང་ནས་དེ་ལྟར། དེ་ནས་ཡང་འོ་ད་འདི་ཆགས་པ་དང་ལམ་སང་དེ་མ་ཐག་ཏུ་སླར་ཡང་རྣམ་རྟོག་ཞིག་འཆར་བ་རྩོམ་པ་དེ་ཡང་སེམས་ཀྱི་ནང་ལ་ཅིག་དྲན་པ་ཅིག་སྐྱེ་གི་འདུག་ན། སྐྱེ་བ་ནང་བཞིན་བྱེད་དགོས་རེད་ཡ། སླར་ཡང་སྣོད་བཅུད་ཐམས་ཅད་རྡོ་རྗེ་སེམས་དཔའི་ཞིང་ཁམས་སུ་བཀྲ་ལམ་གྱིས་གསལ་ལ། འོ་ད་འདུག་ཟེར། ད་དེ་བཞིན་དུ་དར་ཅིག་བཞག་སྟེ་ག་གེ་ཅི་ཡང་ཡོད་མ་རེད་བ། དེའི་ངང་ལ་སྟོང་པ་ཉིད་ཀྱི་རང་བཞིན་དུ་འདུག་སྒོམ། སྐད་ཅིག་གཅིག་ལ་དེའི་ཞིང་ཁམས་དེ་ཐམས་ཅད་དེ་རྡོ་རྗེ་སེམས་དཔའི་ཞིང་ཁམས་ཀྱི་རང་བཞིན་དུ་ཁྲ་ལམ་གྱིས་གསལ་བ་བྱེད་དགོས་རེད། ད་ཡར་ལངས་དུས་ད་དམིགས་པ་དེ་ཡར་ད་སེམས་དྲན་པ་ཡོད་ད། ད་བཞིན་དྲན་པ་མི་འདུག་བ། ད་དྲན་པ་ཅུང་ཟད་ཡོད་པའི་སྐབས་ལ་ཡང་བཀྲ་ལམ་གྱི་ཞིང་ཁམས་དེ་གའི་ཐམས་ཅད་དེ་རྡོ་རྗེ་སེམས་དཔའ་མངོན་པར་དགའ་བའི་ཞིང་ཁམས་ཅིག་ལ་ཕར་དེ་འདྲའི་གསལ་བཏབ། དེ་གསལ་བཏབ་མ་ཐག་ཏུ་ལམ་སང་འཁོར་བ་དགེ་བ་འདི་ཡིས་མྱུར་དུ་བདག་རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་དེ་བསྔོ་བ་སྨོན་ལམ་དེ་བཏོན་པ་རེད། ད་ད་ཕྱིན་ཁྱེད་རང་གི་སྒོམ་ཚད་གང་པོ་དེ་ཐམས་ཅད་དེ་བསྔོ་བ་སྨོན་ལམ་འདོན་པ་དེའི་རྐྱེན་བྱས་ནས། འདིའི་མཚམས་སྦྱར་ནས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བའི་རྩ་བ་དེ་ཆུད་ཟོས་སུ་འགྲོ་གི་མ་རེད། མེད་པར་འགྲོ་གི་མ་རེད། རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས་སོགས་བསྔོ་བ་དང་སྨོན་ལམ་བྱ། དེ་ལྟར་རྡོ་རྗེ་སེམས་དཔའ་སྒོམ་བཟླས་བྱས་པ་འདི་ལ། འོ་དེང་སང་རྡོར་སེམས་ཀྱི་སྒོམ་བཟླས་པ་བྱེད་པ། སྒོམ་རྒྱབ་དེ་ནི་སྔགས་བཟླས་པ། བཟླས་སུ་སྒོམ་བཟླས་ཟེར་དུས་གང་། སྔགས་བཟླས་པ་བྱས་པ་འདི་ལ་སོགས་པ་བཟླས་བརྗོད་གང་བྱེད་ཀྱི་དུས་སུ། འོ་སྔགས་བཟླས་པའི་ཁ་ནས་མར་སྔགས་བཟླས་ཡོང་དུས་གང་ལ། ག་འདྲས་ཅིག་བྱེད་ཀྱི་ཡིན་ན་ཡང་དེའི་དུས་སུ་སེམས་དམིགས་པ་ལས་གཞན་དུ་མ་ཡེངས་པ་དང་། སྔགས་བཟླས་ཡོང་དུས་ག་ན་སེམས་དམིགས་པ་དེ་རྡོ་རྗེ་སེམས་དཔའི་གི་ཞལ་རས་དེ་ཁྲ་ལམ་མེ་སྒོམ་དགོས་རེད། ཡང་ན་བདུད་རྩི་འབེབས་སྦྱོང་བྱས་པ་དེ་སྒོམ་དགོས་རེད། ཡང་ན་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱེད་དགོས་ཀྱི་རེད། ཡང་ན་འདི་ནི་མ་དུང་རིམ་པ་དགུ་མ་གོན་ནི་མ་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་མ་གི་ཨ་ཞང་གཤིན་རྗེ་ཆོས་རྒྱལ་གྱི་ཕོ་ཉ་དང་བཅས་པ་དེ་དག་ཐམས་ཅད་ཀྱི་ཁ་ནང་ལ་བུ་ལོན་ཐམས་ཅད་སེལ་སོང་བསམ་པ་ཅིག་དེ་འདྲའི་དམིགས་པ་རྩེ་གཅིག་ཏུ་སྒོམ་དགོས་རེད། ཡང་ན་སྤྲོ་བསྡུ་བྱེད་དགོས་རེད། ཡར་སྤྲོ་མར་ལེན་པ། ཡང་ན་མར་སེམས་ཅན་ཐམས་ཅད་ལ་ཕར་སྤྲོ་བ་ཡང་ཡར་བསྡུ་བ། འོ་དེ་འདྲའི་གི་རང་བཞིན་ལ་དམིགས་པ་རྩེ་གཅིག་ཏུ་གནས་དགོས་ཀྱི་རེད་མ་གཏོགས་སེམས་ཕྱི་ལོགས་ལ་གཡེང་ན་འགྲིག་གི་མ་རེད་གསུངས་པ་དང་། གཡེང་སོང་ན་སྔགས་ག་ཚོད་བཟླས་པ་ཡིན་ན་ཡང་། ཁ་ནས་བཟླས་པ་ཙམ་ཅིག་ད་ཕན་པ་ཅུང་ཟད་ཙམ་ཅིག་ཡོད་ཀྱི་རེད་དེ། དམིགས་པ་ཡག་པོ་མེད་པ་སོང་ཙང་། དེ་གི་ནུས་པ་དང་བྱིན་རླབས་དང་དངོས་གྲུབ་ཞེ་དྲག་ཡོད་མ་རེད། སྡིག་སྒྲིབ་མང་པོ་དག་ཐུབ་ཀྱི་མ་རེད། བསོད་ནམས་མང་པོ་བསགས་ཐུབ་ཀྱི་མ་རེད། འོ་དེ་ལྟར་བསགས་བསོད་ནམས་བསགས་སྡིག་སྒྲིབ་དག་བསམ་གྱི་འདུག་ན། དམིགས་པ་རྩེ་གཅིག་ཏུ་གནས་ནས་སེམས་མ་ཡེངས་པའི་སྒོ་ནས་བཟླས་དགོས་རེད། བཟླས་བརྗོད་ཚིག་གིས་བར་མ་ཆོད་པ། ཚིག་གིས་བར་མ་ཆོད་པ་ནི་ཅི་ནས་ཀྱང་གལ་ཆེ། འོ་ད་བཟླས་བརྗོད་འདོན་ཡོང་དུས་ག་ན་ཚིག་གིས་བར་མ་ཆོད་ཟེར་དུས་ག་ན། ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ་ཨོཾ་བཛྲ་སཏྭ། ག་རེ་བྱས་སོང་ཟེར་ཡང་སྐད་ཆ་ཞིག་ཨོཾ་བཛྲ་སཏྭ་ཨོཾ་ཟེར། འོ་དེ་བཟླས་བརྗོད་འདི་དང་ཚིག་གིས་བར་ཆོད་པ་རེད། མི་མཉམ་དུ་སྐད་ཆ་བཤད་ཀྱི་བཤད་ཀྱི་དེ་ནི་སྔགས་བཟླས་ཀྱི་དང་ཚིག་གིས་བར་བཅད་ཀྱི་འདུག་ཨ། འོ་དེ་འདྲས་བྱས་སོང་ན་ཕན་པ་ཞེ་དྲག་ཡོད་མ་རེད། འདོན་པ་ཁོ་སྤུས་དག་པོ་འདོན། ཕྲེང་སྐོར་གཅིག་ལས་མ་འདོན་ན་108་འདོན་གྱི་རེད། 108་པོ་དེ་སྤུས་དག་པོ་འདོན་ཡ། ཡིན་གཅིག་མིན་གཅིག་སྟོང་ཕྲག་སྟོང་ཕྲག་སྟོང་ཕྲག་མང་པོ་བསགས་དགོས་མ་རེད། དེ་འདྲས་བསགས་ཐུབ་ན་ད་ཨང་ཀི་དང་པོ་རེད། དེ་ལྟར་བསགས་མ་ཐུབ་ན་གཅིག་དེ་ད་གཟབ་གཟབ་འདོན་དགོས་མ་རེད། ཕྲེང་སྐོར་གཅིག་དེ་ད། འོ་དེ་ཡིན་ཙང་ཚིག་གིས་བར་མ་ཆོད་པ་དགོས་ཀྱི་རེད་ད། བར་མ་ཆོད་པ་ནི་ཅི་ནས་ཀྱང་གལ་ཆེ། རྒྱུད་ལས་ཀྱང་། རྒྱུད་ལས་ཀྱང་ཟེར་སངས་རྒྱས་ཀྱི་ཏན་ཏྲ་དེ་འདྲའི་ནང་ལོགས་ལ། རྒྱུད་སྡེ་དེ་ཚོའི་ནང་ལོགས་ལ། གསང་སྔགས་ཀྱི་ཆོས་དེ་ཚོའི་ནང་ལོགས་ལ། གལ་ཏེ་ཏིང་འཛིན་འདི་མེད་ན་ཟེར། སེམས་རྩེ་གཅིག་ཏུ་གནས་པ་ཏིང་ངེ་འཛིན་འདི་བརྟན་པོ་མེད་ན། རྒྱ་མཚོའི་བྱིངས་ཀྱི་ཕ་བོང་། རྒྱ་མཚོའི་བྱིངས་ཀྱི་ཕ་བོང་བཞིན་གསུངས་ཏེ། བསྐལ་པར་བཟླས་ཀྱང་འབྲས་མི་འབྱིན་ཟེར་བ་དེ། ཧ་ལས་ཧ་ལས་ཀྱི་ཤུགས་ཆེན་པོ་རེད་ཚིག་དེ་ཚོ། ད་བྱིངས་ཀྱི་ཡི་གེ་སྒང་ལ་དམིགས་པ་རྩེ་གཅིག་ཏུ་གནས་ནས་ཏིང་འཛིན་རྩེ་གཅིག་ཏུ་གནས་པའི་དམིགས་པ་བྱེད་སྟངས་ཤིག་འདུག་བ། འོ་དེ་འདྲས་མེད་ན། ཁྱེད་རང་གི་སྔགས་འདི་བསྐལ་པའི་བར་དུ་འདོན་པ་ཡིན་ན། བསྐལ་པ་སུ་ལོ་10 20 100 200 300་བསྡད་ཟེར་གྱི་མི་འདུག་ད། བསྐལ་པ་མང་པོ་ཁྱེད་རང་གིས་བསྡད་པ་ཡིན་ན་ཡང་། རྒྱ་མཚོའི་ནང་གི་མ་གི་རྒྱ་མཚོའི་གཏིང་ལ། རྒྱ་མཚོའི་གཏིང་ཟེར་དུས་གང་རྒྱ་མཚོའི་གཏིང་རིང་ཤོས་དེ་ག་ལས་ག་ཚོད་རེད་ཟེར་ན་ཀི་ལོ་མི་ཊར། ཀི་ལོ་མི་ཊར་གཉིས་གསུམ་ཡོད་རེད་ཟེར་འདུག་གཏིང་རིང་པོ། ད་དེ་འདྲས་རྒྱ་མཚོ་གཏིང་རིང་པོ་འདུག་ཀི་ལོ་མི་ཊར་གཉིས་གསུམ་མ་གཏིང་། འོ་མ་གི་གཏིང་གི་འོ་མ་གི་ལ་རྡོ་ཅིག་བཞག་པ་དང་གཅིག་པ་རེད། བསྐལ་པའི་བར་དུ་ད་ག་རང་བསྡད་ཀྱི་རེད། འགྱུར་ཡས་བསྐལ་པའི་བར་དུ་འགྱུར་ཡས་ག་རེ་རེད་ཁོ་ལ། དེ་ཡིན་ཙང་ཏིང་འཛིན་རྩེ་གཅིག་ཏུ་གནས་པ་དེ་ཁྱེད་རང་གིས་མེད་ན། བསྐལ་པའི་བར་དུ་སྔགས་འདི་བཟླས་པ་ཡིན་ན་ཡང་འབྲས་བུ་འབྱིན་གྱི་མ་རེད་གསུངས། ངས་ལབ་མ་ལབ་ཡོད་མ་རེད་ད། དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཏན་ཏྲ་དེ་ཚོའི་ནང་ལ་རྒྱུད་སྡེ་དེ་ཚོའི་ནང་ལ་གསུངས་བཞག་གལ་ཏེ་ཏིང་འཛིན་འདི་མེད་ན་རྒྱ་མཚོའི་བྱིངས་ཀྱི་ཕ་བོང་། ཕ་བོང་བཞིན། ཕ་བོང་ཟེར་རྡོ་ཆེན་པོ་དེ། བསྐལ་པར་བཟླས་ཀྱང་འབྲས་མི་འབྱིན། བསྐལ་པའི་བར་དུ་ཁྱེད་རང་གིས་སྔགས་འདི་བཟླས་པ་ཡིན་ན་འབྲས་བུ་གང་ཡང་འབྱིན་ཐུབ་མ་རེད། ད་ཟེར་ད་ག་འདྲས་འདུག་ནམ་རྒྱུན་གྱི་ང་ཚོ་གཅིག་འདོན་ཡོང་དུས་སྒང་ལ་ཞེ་པོ་ཅིག་ཕན་གྱི་ཡོད་ཀྱི་རེད་བསམ་གྱི་རེད་འདོད། འོ་ད་འདོན་ཚད་གང་པོ་ཐམས་ཅད་དམིགས་པ་རྩེ་གཅིག་ཏུ་གནས་དགོས་ཀྱི་རེད་མ་གཏོགས་འདོན་པ་ཙམ་གྱིས་འགྲིག་གི་མ་རེད། འདོན་པ་ཙམ་གྱིས་ད་ཅུང་ཟད་ཅུང་ཟད་ཙམ་གྱིས་ཕན་པ་ཡོད་འགྲོ། འོ་འདི་འདྲའི་ཤུགས་ཆེན་པོ་ཡོང་མ་རེད། ཞེས་དང་། དེ་བཞིན་དུ་དག་དང་མ་དག་སྟོང་འགྱུར་ཡིན། ཏིང་འཛིན་ཡོད་མེད་འབུམ་འགྱུར་ཡིན། ཞེས་གསུངས་ཏེ། སྔགས་ནང་ལ་ད་དག་དང་མ་དག་སྟོང་འགྱུར་ཡིན། སྔགས་ཀྱི་སྒྲ་དེ་དག་པ་འདོན་པ་དེ་སྟོང་ཕྲག་གཅིག་གིས་ཡག་ག་ཡོད། སྔགས་སྒྲ་མ་དག་པ་སྟོང་ཕྲག་གཅིག་གིས་སྡུག་ག་ཡོད། ལྡབ་སྟོང་གཅིག་གིས་སྡུག་ག་ཡོད། སྔགས་སྒྲ་མ་དག་ན། འོ་དེ་རེད། ངས་ལབ་མེད་དེ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ན་སངས་རྒྱས་རང་གིས་གསུངས་བཞག་གུ་རུ་རིན་པོ་ཆེ་རང་གིས་གསུངས་བཞག་འོ་དེ་རེད། ད་སྔགས་དག་པོ་འདོན་དགོས་རེད་ཟེར་ཏེ། འོ་རྒྱུ་མཚན་དེ་རེད། དེ་བཞིན་དུ་དག་དང་མ་དག་སྟོང་འགྱུར་ཡིན། ཏིང་འཛིན་ཡོད་མེད། ཏིང་འཛིན་ཟེར་ན་སེམས་རྩེ་གཅིག་ཏུ་གནས་པ་གནས་ན་འབུམ་འགྱུར་རེད། སེམས་རྩེ་གཅིག་ཏུ་མ་གནས་ན་འབུམ་འགྱུར་གྱིས་སྡུག་ག་ཡོད། ད་སེམས་རྩེ་གཅིག་ཏུ་གནས་ནས་ཁྱེད་རང་གིས་སྔགས་གཅིག་བགྲང་བ་དང་རྩེ་གཅིག་ཏུ་མ་གནས་ནས་འབུམ་བགྲང་བ་གཉིས་གཅིག་པ་གཅིག་རྐྱང་རེད། ད་འབུམ་བགྲང་བ་དེ་དུས་ཚོད་ག་ཚོད་འགོར་དགོས་རེད། ད་དུས་ཚོད་མང་པོ་འགོར་འདུག་འོ་དེ་འདྲས་རེད། ད་འདི་དམིགས་པ་རྩེ་གཅིག་ཏུ་གནས་པ་དེ་སྐར་མ་ཁ་ཤས་ཅིག་ནང་རེད། སྔགས་གཅིག་བཟླས་པ་དེ་ག་ཚོད་ད་ཕན་པ་མྱུར་བ་ཤུགས་ཆེ་ཆུང་དེ་ག་ཚོད་ཡོད་རེད། འོ་བྱེད་མ་བྱེད་དེ་སོ་སོ་ལ་རག་ལས་པ་རེད། ཞེས་གསུངས། སྔགས་དང་བསྙེན་པ་བཟླ་བའི་དུས་སུ་ཐ་མལ་མ་དག་པའི་ལོང་གཏམ་གཞན་དང་བསྲེས་ནས་བཟླ་བ་ནི་སྔགས་མ་དག་པ་ཡིན་ཏེ། འོ་དག་དང་མ་དག་སྔགས་མ་དག་པ་གཅིག་ག་རེ། སྔགས་ཀྱི་ཐ་མལ་གྱི་ཚིག་དེ་འདྲས་མི་གྲོང་པ་ཕལ་པ་དེ་ཚོས་སྐད་ཆ་བཤད་པ་ནང་བཞིན་སྔགས་བཟླ་གི་བཟླ་གི་དེ་ནི་སྐད་ཆ་བཤད་གི་བཤད་གི་འདུག་དཔེར་ན་ང་ཁ་ལག་བཟོ་གི་ཡིན་ན། སྔགས་བཟླ་གི་བཟླ་གི་བྱས་ན་ཁ་ལག་འདི་ཞིམ་པོ་འདུག་ཡས་འདུག་མེད་འདུག་ཟེར་ཡག་པོ་འདུག་མི་འདུག་ཟེར་དེ་འདྲས་ལབ་གི་ལབ་གི་བྱས་པ་ཡིན་ན། དེ་ལོང་གཏམ་མཉམ་དུ་འདྲེས་ནས་བྱེད་ཀྱི་ཡོད་རེད། འདི་བྱས་སོང་ན་སྔགས་འདི་མ་དག་པ་རེད། འབུམ་འགྱུར་དང་འབུམ་འགྱུར་གྱི་ད་ཁྱད་པར་འགྱུར་འགྲོ་གི་ད། ད་སྔགས་དག་མ་དག་ཟེར་ན་དེ་འདྲས་རེད་དོ། སྒྲ་པྲོ་ནན་སི་ཨེ་ཤན་དེ་ཡག་པོ་ཡོད་ན་ཡང་དཀྱིལ་དེ་བ་ཚིག་གི་བར་ཆོད་ན་སྔགས་མ་དག་རེད། འོ་དེ་འདྲས་ཡོང་གི་འདུག་སྟེ། སྔགས་དང་བསྙེན་པ་བཟླ་བའི་དུས་སུ་ཐ་མལ་མ་དག་པའི་ལོང་གཏམ། ལོང་གཏམ་ཟེར་དུས་གང་ལ་ཆོ་མེད་པའི་སྐད་ཆ་དེ་འདྲས་འདྲ་མ་འདྲ་བཤད་གི་བཤད་གི་སྔགས་བཟླ་གི་བཟླ་གི་བྱས་པ་ཡིན་ན། འོ་དེ་མཉམ་དུ་གཞན་ནས་བསྲེས་བཟླ་བ་ནི་སྔགས་མ་དག་པ་ཡིན་ཏེ། དཔེར་ན་གསེར་དང་དངུལ་ལ་ར་གན་ནམ་ཟངས་ལ་སོགས་པ་ཅུང་ཟད་འདྲེས་ཀྱང་ཟེར། འོ་གསེར་དང་དངུལ་དེ་ཚོ་ལ་ར་དང་དེ་ནི་ག་རེ་ཟེར་ཟངས་དེ་འདྲས་འདྲེས་སོང་ན། དེ་གསེར་དེ་ཡང་དག་གཙང་མ་མ་རེད། དངུལ་དེ་ཡང་གཙང་མ་མ་རེད། ར་ཟེར་དུས་གང་ལ་དཀར་པོ་ར་ཅིག་ཡོང་གི་འདུག་བ། འོ་དེ་གསེར་དངུལ་ར་གན་ནམ་ཟངས་སོགས་ལ་ཅུང་ཟད་འདྲེས་ཀྱང་གསེར་མིན་ནམ་དངུལ་ལོག་ཏུ་འགྱུར། གསེར་མ་ཡིན་པ་ཆགས་འགྲོ། དངུལ་ལོག་པ་ཆགས་འགྲོ། འདྲེས་ཏེ་ཡོད་རེད་བ། ཁོ་ཡག་པོ་རང་ཡོང་མ་རེད། དེས་གསེར་དངུལ་གྱི་གོ་མི་ཆོད་པ་འདྲ། གོ་མི་ཆོད་པ་དང་འདྲ་ཟེར། འོ་ད་གསེར་དངུལ་གྱི་གོ་ཆོད་ཀྱི་མ་རེད་གསུངས། དེ་དུས་གང་ཡིན་ཟེར་ན་གཞན་མཉམ་དུ་འདྲེས་ཏེ་འདུག་བ། སྔགས་འདི་གསེར་ལྟ་བུ་ཅིག་ཡིན་པ་ཡིན་ན་མིའི་ལོང་གཏམ་སྐད་ཆ་དེ་མཉམ་དུ་འདྲེས་ཀྱི་འདྲེས་ཀྱི་སྔགས་བགྲངས་པ་ཡིན་ན། འོ་དེ་གསེར་དང་མཉམ་དུ་དེ་ནི་ག་རེ་ཟེར་རེད། ར་འདྲེས་པ་དེ་གཅིག་པ་རེད་གསུངས་རེད། ཆོ་ཡོད་མ་རེད་གསུངས། དེས་ན་ཨོ་རྒྱན་ཆེན་པོའི་ཞལ་ནས་ཀྱང་། གུ་རུ་རིན་པོ་ཆེས་ག་རེ་གསུངས་འདུག་ལོ་གཅིག་བག་ཉལ་བྱས་པ་བས། ཟླ་གཅིག་སྨྲ་བཅད་བྱས་པ་དགའ་ཞེས་གསུངས། ལོ་གཅིག་གི་རིང་གི་ཁྱོད་རང་དེ་ནི་མི་སུ་མཉམ་དུ་ག་རེ་ཟེར་རེད། རེད། ད་ལོ་གཅིག་གི་ནང་ལ་ཁྱོད་རང་གིས་སྔགས་བགྲངས་ནས་བསྡད་ནས་ལོ་གཅིག་གི་རིང་ལ། ད་ཟླ་བ་12ཡོད། ད་ཟླ་བ་12ལ་ཉི་མ་365ཡོད་དེ། ཉི་མ་365དེ་ཁྱེད་རང་གིས་སྔགས་ཁོ་རང་བགྲངས་ནས་བསྡད་དེ་སྐད་ཆ་བཤད་གི་བཤད་གི་ལོང་གཏམ་མཉམ་དུ་འདྲེས་གི་འདྲེས་གི་འོ་དེ་འདྲའི་སྔགས་བགྲངས་བསྡད་པ་དེ་དང་། ཟླ་བ་གཅིག་ག་རེ་ཟེར། འོ་ཟླ་བ་གཅིག་སྨྲ་བཅད་བྱས་པ་དགའ། ཟླ་བ་གཅིག་སྐད་ཆ་གང་ཡང་མ་བཤད་པ་དེ་མི་མཉམ་དུ་སྐད་ཆ་མ་བཤད་པ་དུ་བསྡད་པ་དེ་དགའ་གི་རེད་གསུངས་པ་དེ། ད་ཟེར་ད་སྔགས་བགྲངས་གསུངས་མི་འདུག་ད་སྨྲ་བ་བཅད་ནས་སྐད་ཆ་མ་བཤད་པ་བྱེད་འདུག་སུ་ཟླ་བ་གཅིག་གང་མ་བཤད་པ་དེ་ཡིན་ན་ཁྱེད་རང་གིས་སྡིག་པ་བསགས་ཀྱི་ཡོད་མ་རེད། འོ་ད་ཕ་གིར་ལོ་གཅིག་རིང་ལ་ཁྱེད་རང་གིས་བག་ཉལ་བྱས་པ་རེད། ངས་སྔགས་ཞེ་པོ་བསགས་ག་བྱས། ལོ་གཅིག་བག་ཉལ་བྱས་པ་བསྙེན་པ་བསྐྱལ་བ་ཟེར་གི་རེད། ད་དེ་འདྲ་བྱས་པ་བས་ཟླ་གཅིག་སྨྲ་བཅད་བྱས་པ་དགའ་ཞེས་གསུངས། དེས་ན། ད་ལྟའི་དུས་ད་རྒྱུ་མཚན་དེ་ཡི་ཕྱིར་དེ་རིང་སང་གི་སྐབས་ལ། གྲོང་ཆོག་པ་རྣམས་ཀྱང་ཚོགས་གྲལ་སོ་སོ་འདོན་པ་དང་བཟླས་བརྗོད་ཀྱི་དུས་སྨྲ་བཅད་བྱེད་པ་ནི་ཅི་ནས་ཀྱང་གལ་ཆེ་སྟེ། གྲོང་ཆོག་རྒྱུག་མཁན་ཚོ་དཔེར་ན་གྲོང་པ་དེ་ཚོ་ལ་ཆོ་ག་ཕྱག་ལེན་བཏང་ག་འགྲོ་ནས་ཞབས་བརྟན་ལ་འགྲོ་མཁན་ཚོ་ཟེར་བ་ད་ལྟ་གྲྭ་པ་བླ་མ་ལ་ང་རང་ཚོ་ལ་བཀའ་བཀྱོན་གནང་གི་ཡོད་ད། འོ་དེ་འདྲའི་འགྲོ་དུས་སྒང་ལ། སྔགས་བགྲང་ཡས་ཀྱི་དུས་ཚོད་ཅིག་དཔེར་ན་ཚོགས་བཏང་གི་ཡིན་ན་ཏག་ཏག་དཀྱིལ་དེ་བསྙེན་པ་སྐྱེལ་བའི་དུས་ཚོད་ཅིག་སླེབས་ཡོད། ཡ་ནི་མ་དེ་དང་པོ་ག་རེ་ཟེར་དགོས་རེད། སྐྱབས་སུ་འགྲོ་བ་དང་སྤྱན་དྲང་བ། སྐྱབས་སུ་འགྲོ་བ་སེམས་བསྐྱེད། དེ་ནས་སྤྱན་འདྲེན། དེ་ནས་དམིགས་པ་སྒོམ་སྟངས། དེ་ནས་བླ་མའི་རྣལ་འབྱོར་སྒོམ་ནས་སྔགས་ངོ་མ་སྒོམ་པའི་ཁ་ཐུག་ལ་སླེབས་དུས་གང་འོ་དེ་དཔེ་ག་རེ་ཟེར་དགོས་རེད། འདི་ལབ་འདི་ལམ་སང་མ་ནི་པད་མ་མ་ནི་པད་མ་མ་བཛྲ་གུ་རུ་ཏོ་མ་ཟེར་སྔགས་བགྲང་བའི་ཁ་ཐུག་ལ། དེ་དུས་སྒང་ལ་སྨྲ་བ་བཅད་དགོས། སྐད་ཆ་ཚིག་གཅིག་བཤད་རྒྱུ་ཡོད་མ་རེད། གལ་ཆེ་ཤོས་དེ་རེད་ད་གསུངས། འོ་དེ་བགྲངས་ནས་བསྡད་ན་གལ་ཆེན་པོ་རེད་ད་གསུངས་པ་རེད། ད་སྐད་ཆ་བཤད་ཀྱི་བཤད་ཀྱི་སྔགས་བགྲངས་ད་ཅི་གང་ཕན་ཡོད་མ་རེད། སོ་སོ་ལ་ད་ད་དུང་ཕ་སྐད་འདི་སྦྱིན་བདག་ལ་ཕན་ཡ་ད་ག་བ་གོ་སོ་སོ་ལ་གནོད་ཉེན་ཁ་རེད། ད་འོ་ན་ཕན་པ་བྱས་ཡོད་རེད། ཕན་པ་བྱས་ཡོད་རེད། དེ་དུས་སྒང་ལ་གཟབ་གཟབ་འདོན་དགོས་ན་རང་ལ་ཕན་གཞན་ལ་ཕན་རང་གཞན་གཉིས་ཕན་རེད། དོན་གཉིས་ཕུན་སུམ་ཚོགས་པ་ཆགས་འགྲོ། དེ་ནི་ད་ཁེ་བཟང་འདུག་གམ་མི་འདུག་ཁེ་བཟང་ལེན་མ་ལེན་དེ་སོ་སོའི་ལག་པ་རེད། ཆོ་ག་ཕྱག་ལེན་གནང་ནས་ནི་གསུངས་ཚར་བ། བླ་མ་ཚོ་གིས་བཀའ་སློབ་ནི་གནང་ཚར་བ་རེད། འདི་ནང་བཞིན་བྱེད་མ་བྱེད་སོ་སོའི་ལག་པ་རེད། གྲོང་ཆོག་གི་གྲལ་དུ་ཚོགས་གྲལ་སོགས་སུ་འདོན་པ་དང་བཟླས་བརྗོད་ཀྱི་དུས་སོ། འདོན་པ་འདོན་དུས་སྒང་ལ་བཟླས་བརྗོད་བྱེད་པའི་སྐབས་ལ། སྨྲ་བ་བཅད་དེ་སྨྲ་བ་བཅད་བྱེད་པ་ནི་སྨྲ་བཅད་བྱེད་པ་ནི་ཅི་ནས་ཀྱང་གལ་ཆེ། སྐད་ཆ་བཤད་རྒྱུ་ཡོད་མ་རེད། ཆོ་ག་ཕྱག་ལེན་བཏང་དུས་སྒང་ལ། གང་བྱུང་མང་བྱུང་སྐད་ཆ་མ་བཤད་པ་བྱས་ནས་དངོས་གནས་ཞལ་འདོན་འདི་འདོན་གི་འདོན་གི་ཞལ་འདོན་འདོན་དུས་སྒང་ལ་དམིགས་པ་ཡོད་རེད། བདག་ཉིད་ཐ་མལ་སྤྱི་བོ་རུ་ཟེར། དེ་དཔེར་ན་ང་ཚོ་འདི་ག་རེ་ཟེར་རེད། ཡ་ནི་མར་ཀློག་ཡོང་དུས་སྒང་ལ་ཁོ་རང་ལྟ་གི་ལྟ་གི་ཆེད་དུ་ཏག་ཏག་ཁོ་རང་དོན་དག་ཁ་སང་འདི་ནི་མར་ང་ཚོ་ག་རེ་ཟེར་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་ཚོ་ཕ་གི་ཚིགས་བཅད་དེ་འདོན་ཡོང་དུས་སྒང་ལ་དེའི་ནང་ལ་ཆ་ཚང་གསུངས་ཡོད་རེད་ད། ཚིགས་བཅད་དེ་ཚོ་འདོན་ཡོང་དུས་སྒང་ལ་འོ་དེ་དམིགས་པ་དེ་བྱེད་ཀྱི་བྱེད་ཀྱི་བསམ་བློ་བཏང་ནས་དེ་ནི་འདོན་གྱི་ཡིན་ན་ཏིང་འཛིན་རྩེ་གཅིག་ཏུ་གནས་ཀྱི་ཡོད་རེད། ད་ཀོ་བསམ་བཏང་ནས་ད་འདོན་ད་ག་རེ་ཟེར་ཚིག་གཅིག་གོ་ཡོད་མ་རེད། དེ་ནི་ད་འདོན་ནི་འདོན་པ་ད། དེ་ངས་ཞལ་འདོན་ནི་བྱས་པ་ཡིན་ཟེར་ག་ཅིག་རེད་བ། འོ་དེ་རེད། དེ་ཡིན་ནས་ཁོ་དེ་ག་ཚོད་ཕན་པ་ཤུགས་ཆེན་པོ་ཡོད་མ་རེད། འོ་སྨྲ་བ་བཅད་པ་དེ་ཤིན་ཏུ་ནས་གལ་ཆེ། ཐ་མལ་པའི་ངག་འཁྱལ་དང་འདྲེས་པའི་འདོན་འདོད། ཐ་མལ་པའི་ངག་འཁྱལ་ཟེར་དུས་སྒང་ལ་མི་ཐ་མལ་པ་དཀྱུས་མ་ང་ཚོ་ལྟ་བུ་ཞིག་གིས་སྐད་ཆ་ཕན་ཚུན་གཅིག་སྐད་ཆ་བཤད་ཀྱི་བཤད་ཀྱི་ངག་འཁྱལ་ཟེར་དུས་སྒང་ལ། གང་བྱུང་མང་བྱུང་ཆོ་མེད་པའི་སྐད་ཆ་དེ་འདྲ་མང་པོ་འབྲེལ་མེད་དོན་གཞན་ཟེར་གྱི། འབྲེལ་མེད་དོན་གཞན་འབྲེལ་བ་ཁྱོན་ནས་མེད་པ་དོན་གཞན་དག་དེ་འདྲ་གང་བྱུང་མང་བྱུང་བཤད་སོང་ན་ཕན་པ་ཡོད་མ་རེད། འོ་དེ་འདྲས་དེ་འབྲེལ་མེད་དོན་གཞན་གྱི་སྐད་ཆ་དེ་འདྲས་དེ་ནི་ཞལ་འདོན་འདོན་པ་དང་སྔགས་བཟླས་པའི་སྐབས་ལ་འདོན་འདོད་ཟེར་དུས་སྒང་། ཞལ་འདོན་འདོན་པའི་སྐབས་སུ་སྔགས་ཟློས་པའི་སྐབས་སུ་སོགས་ལ་སྙིང་པོ་ཅི་ཡང་མེད་པ་དང་སོགས་ངག་འཁྱལ་བྱས་སོང་ན་འོ་སྙིང་པོ་ཅི་ཡང་ཡོད་མ་རེད། ཕན་པ་སྤུ་ཙམ་ཡོད་མ་རེད། ཁྱད་པར་གཤིན་པོ་སོགས་ཀྱི་དོན་ཡིན་ན་ལྷག་པར་དུ་ཡང་མི་ཤི་ས་ལ་ཕྱིན་ཏེ་ཕ་གིའི་ཞབས་བརྟན་འགྲོ་གི་འདུག་ན་ཁྱེད་རང་གིས། མི་ཤི་ས་དེ་འདྲའི་ནང་ལ་ང་ཚོ་འགྲོ་གི་ཡོད་རེད་བ། འོ་དེ་འདྲའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར། བར་དོ་ན་གནས་པའི་སེམས་ཅན་དེ། ད་མི་ཤི་ས་རེད། ཁོ་ག་བ་ལ་འགྲོ་གི་ཡོད་རེད། བར་དོ་ལ་འགྲོ་བསྡད་ཡོད་རེད་བ། བར་དོ་ལ་འགྲོ་བསྡད་མཁན་སེམས་ཅན་དེ་མི་ཤི་བསྡད་མཁན་དེ། ཁྱེད་རང་ཕ་གིར་མི་སྦྱིན་བདག་གིས་སྐད་བཏང་བས་མི་དེ་འདྲས་ཀྱིས་ཤི་སོང་སྟེ་སྦྱིན་བདག་ནང་ལ་སླེབས་རེད། ད་ཕ་གིར་ཞལ་འདོན་འདོན་འདོད་བྱེད་དུས་སྒང་ལ་ངག་འཁྱལ་དང་འབྲེལ་ནས་སྐད་ཆ་གང་བྱུང་མང་བྱུང་བཤད་པ་ཡིན་ན། འདིའི་སྐབས་ལ་བར་དོ་ལ་འགྲོ་མཁན་སེམས་ཅན་དེ་སྙིང་རྗེ་མ་གི་བར་དོའི་ནང་ལ་དཀའ་ངལ་འཇིགས་སྐྲག་དཔག་ཏུ་མེད་པ་ཡོད་དུས་སྒང་ལ་ཁོང་ཕར་ཚུར་རྒྱུགས་ནས་བླ་མ་དེའི་སྐུ་མདུན་ལ་ཡོང་གི་རེད། དེ་གྲྭ་པ་དེའི་སྐུ་མདུན་ལ་ཡོང་གི་རེད། ཡོང་ནས་རོགས་པ་འཚོལ་ག་ཡོང་གི་རེད། ཨ་ཙི་ཕ་གིར་དཀའ་ངལ་ཞེ་པོ་ཞིག་འདུག་ང་ལ་ཅིག་ཐར་ས་མ་རེད། ང་ལ་ཕན་ཐོགས་ས་ཅིག་འདིའི་སྐུ་མདུན་ལ་བཅར་ཟེར་འདུག་ཟེར་ལྟ་ཡོང་དུས་སྒང་ཕ་གིར་ཁོ་གི་དམིགས་པ་རྩེ་གཅིག་ཏུ་མ་གནས་པ་བྱས་གང་བྱུང་མང་བྱུང་བསམ་བློ་གང་བྱུང་མང་བྱུང་བཏང་ནས་སྔགས་འདོན་པ་ཡིན་ན། ཁོང་འདྲོག་འགྲོ་རེད། རྩིག་པ་ཟ་རེད། ཁོང་ཁྲོ་ལངས་གི་རེད། ག་རེ་བྱས་རེད་ཟེར་ན། འོ་ཁོ་དམིགས་པ་རྩེ་གཅིག་ཏུ་བྱེད་ཀྱི་མི་འདུག་གང་བྱུང་མང་བྱུང་འདོན་གྱི་འདུག་ཙང་དེའི་རྐྱེན་བྱས་ནས་སྙིང་རྗེ་ད་ཅི་ང་ཚོ་ཁོ་ལ་ཕན་ཡས་ཆེད་དུ་ཞབས་བརྟན་ཅིག་བྱེད་ཀྱི་ཡོད་རེད་བ། ཕན་ལས་ཕན་ཡས་ད་ག་བ་ག་བ། ཁོ་ཁོང་ཁྲོ་ལངས་ནས་ཁོ་ཤི་ལམ་སང་སྐད་ཅིག་དེ་མ་ཐག་ཏུ་མར་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ལྷུང་འགྲོ་གི་རེད། དེ་ལྷུང་སོང་ན་ད་ཕན་པ་ལས་གནོད་སྐྱེལ་མ་སོང་དེ་གྲྭ་པ་བླ་མ་དེ། འོ་དེ་འདྲའི་ཉེན་ཁ་ཡོད་རེད་ད་གསུངས་པ་དེ། གཟབ་གཟབ་མ་བྱས་ན། དེ་ཁོ་ལ་གནོད་སོང་བ་ཕན་པ་བྱེད་མ་སོང་བ་ད་ཞབས་བརྟན་བསྒྱུར་བ་དེ་ཕན་ཡོད་མ་ད། འོ་ཡ། བར་དོར་གནས་པའི་སེམས་ཅན་དེ་འཇིགས་སྐྲག་དང་སྡུག་བསྔལ་ལ་སོགས་པས་གདུང་བའི་ཚེ་ཕན་དུ་རེ་ནས་ཡོན་གནས་དང་བླ་མ་མཆོད་པ་བླ་མཆོད་ལ་སོགས་པའི་དྲུང་དུ་རྒྱུགས་ཏེ། འོ་ད་སྡུག་བསྔལ་དང་འཇིགས་སྐྲག་དཔག་ཏུ་མེད་པ་ཕ་གིའི་བར་དོ་ལ་མྱོང་ཡོང་དུས་སྒང་ལ་དེ་དཀའ་ངལ་མང་པོ་འཕྲད་པའི་སྒང་ད་ང་ལ་ཕན་ཐོགས་ས་རེད་བསམ་ནས་བླ་མ་དང་བླ་མ་མཆོད་པ་དེ་ཚོ་ཆོས་གཞན་འདོན་པ་འདོན་མཁན་དེ་ཚོའི་མདུན་ལ་ཡོང་གི་རེད་ལབ་གོ། རྒྱུགས་ཡོང་གི་རེད། སྙིང་རྗེ་བླ་མཆོད་ལ་སོགས་པའི་དྲུང་དུ་རྒྱུགས་ཏེ་རྒྱུགས་ནས་ཕྱིན་བྱས་ཁོང་ཚོའི་མདུན་ལ་ཕྱིན་ནས་ཅིག་ང་ལ་ཕན་ཐོགས་ཁག་པོ་རེད། ཁོང་ཚོས་ང་ལ་རོགས་པ་གནང་མདོག་ཁ་པོ་རེད་བསམ་ནས་སླེབས་ཡོང་གི་རེད། སླེབས་ཡོང་དུས་སྒང་ལ་དེའི་ཚེ་དེ་དག་གི་ཏིང་འཛིན་མི་གསལ་བ་དང་། འོ་དེའི་སྐབས་སུ་ད་འདོན་པ་འདོན་མཁན་དེ་ཏིང་འཛིན་གསལ་པོ་རང་མེད་པ་ཅིག་གང་བྱུང་མང་བྱུང་བསམ་བློ་གང་བྱུང་མང་བྱུང་བཏང་། དེའི་སྟེང་དུ་སེམས་རྩེ་གཅིག་ཏུ་མ་གནས། དེ་ནི་སྐད་ཆ་བཤད་ཀྱི་བཤད་ཀྱི་ད་ཞལ་འདོན་སྐྱོར་གྱི་སྐྱོར་གྱི་སྔགས་བཟླས་ཀྱི་བཟླས་ཀྱི་བྱས་པ་ཡིན་ན་ཁོས་མཐོང་གི་རེད། ད་བར་དོའི་སེམས་ཅན་རེད། འོ་དེ་མ་གསལ་བ་དང་། སྡོམ་པ་དང་དམ་ཚིག་མི་དག་པ་དང་། སྡོམ་པ་ལ་ཡི་མེད་ནས་དམ་ཚིག་གི་གཙང་མ་མེད་དེ་གི་གང་བྱུང་མང་བྱུང་བྱེད་མཁན་བསམ་བློ་འདྲ་མ་འདྲ་ཀུན་སློང་འདྲ་མ་འདྲ་སྐྱེས་ནས་དེ་ནི་ཞལ་འདོན་འདོན་པ་ཡིན་ན། ཆགས་སྡང་གི་གཏམ་དང་རྟོག་པ་ལ་སོགས་པ་འཆར་གྱིན་ཡོད་ན། འོ་ད་འདིའི་སྐབས་མཚམས་དེ་ལ་སོ་སོའི་གི་སེམས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲའི་སེམས་ཀྱི་ནང་ལ་འཆར་གྱི་འདུག་ན། དེ་དཔེ་མི་སྲིད་གནོད་འགྲོ་གི་ད་སྙིང་རྗེ་བར་དོའི་སེམས་ཅན་དེ་ལ། བར་དོའི་འགྲོ་བ་དེ་མངོན་ཤེས་དང་ལྡན་པ་ཡིན་པས། འོ་བར་དོ་ནང་ལ་ཡོད་དེ་གི་འགྲོ་བ་སེམས་ཅན་ཤི་ཚར་མཁན་དེ། ཁོ་ལ་མངོན་ཤེས་ཡོད་ད། ང་ཚོ་ནང་བཞིན་མ་རེད། ཁོ་ལ་མངོན་ཤེས་ཡོད། ཁོས་ཧ་གོ་གི་རེད། ཁྱེད་རང་སེམས་ནང་ལ་ག་རེ་བྱེད་ཀྱི་ཡོད་པ། ཁྱེད་རང་སེམས་ནང་ལ་ག་རེ་དྲན་གྱི་ཡོད་མེད་ཚང་མ་ཁོས་ཧ་གོ། ང་ཚོའི་སེམས་འདི་ཁོས་ཀློག་ཐུབ་ཀྱི་རེད། འདི་ག་ཟེ་ད་ཉེན་ཁ་ཚ་པོ་རེད་དོ། དེ་དག་ཤེས་ནས་བླ་མཆོད་ལ་སོགས་པ་ལོག་ལྟའམ་ཞེ་སྡང་སྐྱེས་ནས་རྐྱེན་དེས་བྱས་ནས་ངན་སོང་དུ་འགྲོ་བར་ཤེས་ཟེར། འོ་དེ་ད། ད་ཁོ་ལ་མངོན་ཤེས་ཡོད་དུས་སྒང་ལ་ད་གྲྭ་པ་བླ་མ་དེ་ཚོ་གིས་ཡག་པོ་མ་སྟོན་པ་བྱས། ཏིང་འཛིན་མི་གསལ་བ་བྱས། སེམས་མ་དག་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཡོད་དེ་འགས། དེ་ནི་སྐད་ཆ་གང་བྱུང་མང་བྱུང་བཤད། ཕན་ན་ཕན་མ་ཕན་ན་མ་ཕན་ཟེར་མཁན་དེ་ནི་བསམ་བློ་འཁོར་བ་ཙམ་གྱིས་ཁོ་ལ་གནོད་འགྲོ། དེ་ནི་ཁོ་ལམ་སང་ཞེ་སྡང་ལངས་རེད། ཁོང་ཁྲོ་འབར་ཡོང་གི་རེད། ཨ་ད་ཁོང་ཁྲོ་འབར་ནས་གཅིག་གནོད་པ་སྐྱེལ་དགོས་བསམ་སྟེ་ཁོ་ཁོང་ཁྲོ་དང་ཞེ་སྡང་དེ་འབར་བའི་རྐྱེན་དེ་སྐད་ཅིག་དེ་མ་ཐག་ཏུ་མར་ལྷུང་འགྲོ་ཁོ། ད་ཁྱེད་རང་ཁོ་ལ་རོགས་པ་བྱེད་ག་ཕྱིན་པ་མ་རེད། དཔེར་ན་ང་རང་ཚོ་དེ་གྲྭ་པ་ལ་མ་ཚོ་ཁོ་ལ་རོགས་པ་བྱེད་ག་འགྲོ་བའི་ཁུལ་རེད་བ། རེད་དེ། ཁོ་ལ་རོགས་པ་བྱས་ཕར་ཞོག་ད་ཁོ་དམྱལ་བ་ཡི་དྭགས་དུད་འགྲོ་ལ་མར་ལྷུང་བཅུག་སོང་བ། འོ་དེ་ག་ཚད་ཉེས་པ་ཆེན་པོ་འདུག་བ། དཀོར་ཟས་ཟེར་འདིར་ད། དཀོར་གྱི་དེ་འདི་ཟ་ཡས་དེ་ཚོ་ཉེན་ཁ་ཚ་པོ་འདི་ཡོད་དེ། གཟབ་གཟབ་བྱས་ན་བསམ་གྱིས་མི་ཁྱབ་པ་ཕན་ཡོད་དེ། རང་གཞན་གཉིས་ཕན་རེད། གཟབ་གཟབ་མ་བྱས་ན་རང་གཞན་གཉིས་ཕུང་རེད། སོ་སོ་ཡང་མར་ལྷུང་འགྲོ་གི་རེད། མི་གཞན་དག་དེ་ཡང་མར་ལྷུང་བཅུག་གི་འདུག་སྟེ། དཔེ་ཉེན་ཁ་ཚ་པོ་རེད། འོ་དེ་ཡིན་དུས་གང་། དེའི་ཚེ། སྡོམ་པ་དང་དམ་ཚིག་ལ་མི་གནས་པ་ཆགས་སྡང་གི་གཏམ་དང་རྟོག་པ་ལ་སོགས་པ་འཆར་གྱིན་ཡོད་ན་བར་དོའི་འགྲོ་བ་དེ་མངོན་ཤེས་དང་ལྡན་པ་ཡིན་པས་དེ་དག་ཤེས་ནས་བླ་མ་མཆོད་པ་ལ་སོགས་པ་ལོག་ལྟའམ་ཞེ་སྡང་སྐྱེས་ནས་རྐྱེན་དེས་ངན་སོང་དུ་འགྲོ་བར་ཤེས་པས་དེ་ལྟ་བུའི་བླ་མཆོད་ནི། འོ་དེ་ལྟ་བུའི་བླ་མ་མཆོད་པ་ཚོ། ཡོད་པ་ལས་ཀྱང་མེད་པ་དགའ། ཁྱད་པར། དེ་ཚོ་བླ་མ་མཆོད་པ་དེ་འདྲས་བྱེད་མཁན་དེ་ཚོ་ད་ཁོའི་དོན་ལ་འགྲོ་བ་ལས་མ་འགྲོ་བ་ཡག་གི་རེད་གསུངས། དེ་ནི་ད་ག་འདྲའི་ཉེན་ཁ་ཚ་བོ་རེད། ད་ཁོ་ལ་སྙིང་རྗེ་གི་མི་འདུག་བས་སྙིང་རྗེ། དམྱལ་བ་ཡི་དྭགས་དུད་འགྲོ་ལ་འགྲོ་མ་བཅུག་པ་སོ་སོ་ཐབས་ཤེས་བཏང་དགོས་མི་འདུག་བས། སོ་སོ་དེ་འདྲ་ཅིག་ལ་ལྷུང་ཡོང་དུས་གང་ལ་དཀའ་ངལ་ག་ཚོད་འཕྲད་ཀྱི་རེད། ད་ཁོ་དེ་འདྲའི་དཀའ་ངལ་བྱས་ནས་དམྱལ་བ་ལ་མར་ལྷུང་སོང་ན། གྲྭ་པ་བླ་མ་དེའི་རྐྱེན་བྱས་ནས་ཁོ་མར་ལྷུང་སོང་ན་དཔེ་བསགས་ཀྱི་རེད་ད། འོ་འདི་ཡིན་ཙང་། ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་རྣམས་ནི། ལྷག་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་ཕྱག་ལེན། ང་ཚོ་ཆོ་ག་ཕྱག་ལེན་དོན་ཚན་གང་པོ་འདི་ཐམས་ཅད་དེ་མང་ཆེ་བ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དང་འབྲེལ་ཏེ་ཡོད་རེད། འོ་དེ་ཚོ་ཚང་མ་ཐབས་ལ་མཁས་པའི་གི་ཆོ་ག་ཐབས་ལ་མཁས་པའི་གི་དེ་ནི་ག་ཚོད་རེད། ང་ཚོ་ན་ཐབས་ཤེས་ཅིག་བསྐྱེད་རིམ་གསལ་འདེབས་བརྗོད་པའི་ཚིག་གི་སྒོ་ཞེས་བསྐྱེད་རིམ་གྱི་གནད་དེ། གནད་དེ་དག་གསལ་འདེབས་པའི་ཚིག་ཙམ་ཡིན་པ་ལ་ཟེར་ད། གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་ཕྱག་ལེན་དེ། ང་ཚོ་ཆོ་ག་ཕྱག་ལེན་བཏང་གི་འདུག་བ། ཆོ་ག་ཕྱག་ལེན་བཏང་ཚེ་གང་པོ་དེ་ཐམས་ཅད་དེ་བསྐྱེད་རིམ་སྒོམ་བཟླས་བྱེད་ཀྱི་ཡོད་རེད། བསྐྱེད་རིམ། བསྐྱེད་རིམ་དང་རྫོགས་རིམ་ཟེར་སྔགས་ནང་ལ་འགྲོ་དུས་གང་ལ་བསྐྱེད་རིམ་རྫོགས་རིམ་གཉིས་དགོས། ལྷ་འདི་གི་དཔེར་ན་བསྐྱེད་རིམ་ཟེར་ན་འདི་རེད། དཔེར་ན། ཕུར་པ་རྡོ་རྗེ་གཞོན་ནུ་ལྟ་བུ་ཅིག་ལ་ང་ཚོས་ད་བསྐྱེད་རིམ་སྒོམ་ནས་ཡང་ནི་མ་དམིགས་པ་དེ་མངོན་སྤྱོད་དེ་བཤད་ཡོང་དུས་གང་། ཞལ་གསུམ་ཕྱག་དྲུག་དེ་ནི་དབུས་སུ་ཕུར་པ་བསྣམས། དེ་འདས་ལ་དེ་རྣམས་སྐུ་མདོག་དེ་འདྲ་ཡོད། གཤོག་པ་ཡོད། ཞབས་ཀྱི་འོག་ལ་དེ་འདྲ་ཡོད་རེད། ན་བཟའ་དེ་འདྲ་བཞེས་ཀྱི་ཡོད་རེད་ཟེར། འོ་དེ་ཚོ་བསྐྱེད་རིམ་གྱི་སྐོར་སྐད་ཆ་བཤད་ཀྱི་ཡོད་རེད། འགྲེལ་བཤད་རྒྱག་དགོས་རེད། འོ་ལྷ་དེ་འདྲ་ཞིག་ཡོད་རེད་ད་ཟེར་འགྲེལ་བཤད་རྒྱག་དམིགས་པ་དེ་དེ་འོ་དེ་འདྲ་སྒོམ་དགོས་རེད། འོ་དེ་འདྲ་ཅིག་ཡོད་རེད། དེང་སང་ལྷ་དེ་དེ་འདྲས་དེའི་དགོས་པ་རྒྱུ་མཚན་དེའི་ཆེད་དུ་རེད། ཕན་པ་འདི་ག་ཚོད་ཅིག་ཡོད་རེད་ཟེར། ཡ་ནི་མ་གསལ་འདེབས་བྱས་ནས་གཞན་དག་ལ་ཕར་བཤད་ཀྱི་ཡོད་རེད་བ། གསལ་འདེབས་ཀྱི་ཡོད་རེད་བ། ད་གསལ་བཤད་བྱེད་ཀྱི་ཡོད་རེད་བ། བསྐྱེད་རིམ་གསལ་འདེབས་བརྗོད་པའི་ཚིག་གི་སྒོ་ཞེས་པའི་བསྐྱེད་རིམ་གྱི་གནད་དེ་དག་གསལ་འདེབས་པའི་ཚིག་ཙམ་ཡིན་པ་ལ་གསལ་འདེབས་རྒྱུའི་བསྐྱེད་རྫོགས། བསྐྱེད་རིམ་དང་རྫོགས་རིམ་གྱི་དོན་ལ་བློ་ཁ་ཙམ་ཡང་མི་འཆོར་བར་གསལ་འདེབས་རྒྱུའི་བསྐྱེད་རིམ་དང་རྫོགས་རིམ་གྱི་དོན་ཚོ་ད་བསམ་བློ་ལ་ཡང་མ་གོ་བར་བྱེད། ད་ཏག་ཏག་འདོན་བཞག་པ་རེད། དེ་ནི་བསམ་བློ་ལ་ཡང་འཁོར་གྱི་ཡོད་མ་རེད། དོན་དག་དེ་བསམ་བློ་ལ་མ་འཁོར་དུས་ག་ན་མི་ཆོག་བློ་ཁ་ཙམ་ཡང་མི་འཆོར་བར་ཁ་ཚིག་སྟོང་པ་ཞིག་གིས་གསལ་གསལ་སྒོམ་སྒོམ་དམིགས་དམིགས་ལ་སོགས་པའི་ཆོ་གའི་ཚིག་རིགས་མང་པོ་ཞིག་གྱེར་མ་གྱེར་ཁུ་འུར་འུར་ཆེམ་ཆེམ་དུ་གྱེར་ཏེ་དོན་གྱི་སྙིང་པོ་ངག་གི་བཟླས་བརྗོད་བསྙེན་པ་དངོས་ཐུག་ཙ་ན་ཟེར་ཏེ། ད་བསྐྱེད་རིམ་གསལ་འདེབས་བྱེད་ཡས་ཀྱི་ཁ་ནས་མར་བརྗོད་ཡོང་དུས་གང་ལ་གསལ་འདེབས་བྱེད་ཀྱི་ཡོད་རེད། སྐུ་མདོག་དེ་འདྲས་ཅིག་ཡོད་རེད། གཡས་དཀར་གཡོན་དམར་དབུས་མཐིང་སྐུ་དེ་དཔེར་ན་ཕུར་པ་རྡོ་རྗེ་གཞོན་ནུ་ཡིན་ན་གཡས་དཀར་གཡོན་དམར་དབུས་མཐིང་ག་ཡོད་དེ་འགའི་ཞལ་རས་གསུམ་གྱི་ནང་ནས། འོ་ད་དེ་འདྲས་ཡོད་དེ་འགའི་འགྲེལ་བཤད་རྒྱབ་ཀྱི་འདུག་ཨ། དེ་འདྲས་གསལ་འདེབས་བྱས་ནས་ཁོང་ཚོ་ལ་བཤད་ཀྱི་ཡོད་རེད། དེ་དམིགས་པ་དེ་སྒོམ་དགོས་ཀྱི་རེད། འོ་དེ་འདྲས་དམིགས་པ་སྒོམ་ཚུལ་གང་ཡང་མ་སྒོམ་པ་བྱས། ཅི་ཁ་སེམས་ཀྱི་ནང་ལ་ཡང་མ་དྲན་པ་བྱས། དེ་ནི་ཕ་གི་ལ་དམིགས་པ་གསལ་པོ་ཡོད་སྒོམ་གྱི་ཡོད་མདོག་མདོག་དམིགས་པ་དེ་འདྲས་ཅི་དེ་ག་དམིགས་པ་གསལ་པོ་སྒོམ་གྱི་ཡོད་མདོག་མདོག་དེ་ནི་སྒོམ་སྒོམ་དང་དམིགས་དམིགས་དང་གསལ་གསལ་ཟེར་དེ་འདྲའི་ཚིག་དེ་ཚོ་རྫིག་པོ་ཞེ་པོ་ཅིག་ཁ་ནས་མར་ལབ་ཀྱི་ཡོད་རེད། དོན་ལ་གཅིག་གང་ཕན་གྱི་ཡོད་མ་རེད་གསུངས། འོ་དེ་འདྲ་རིགས་མང་པོ་ཞིག་གྱེར་མ་གྱེར་འུར་འུར་ཆེམ་ཆེམ་དེ་ལམ་སང་འདི་ག་དུ་དེ་རོལ་མོ་དང་ཚིག་སེམས་ཉིད་དུ་ཚོ་དབོར་སྟེང་གི་ད་ཞེ་པོ་ཅིག་དཀྲོག་དེ་འདྲའི་རིགས་མང་པོ་རེ་བྱེད། དམིགས་པ་སྒོམ་ཡས་དེ་ལ་སྣང་ཆུང་བཏང་། འོ་དེ་འདྲ་བྱས་པ་ཡིན་ན་དོན་གྱི་སྙིང་པོ་དེ་ག་རེ་ད་ངོ་མ་ཆོ་ག་བཏང་ཡོང་དུས་གང་ལ་དོན་གྱི་སྙིང་པོ་དེ་ག་དུས་རེད་ཟེར་ན། བསྙེན་པ་སྐྱེ་བའི་ཁ་ཐུག་དེ་རེད། ད་བསྙེན་པ་བརྒྱད་པའི་ཁ་ཐུག་དེ་ལ་འོ་དེ་ལྷོད་ཡངས་ཞིག་ད་ཅིང་དཔེ་མ་སྲིད་འུར་ཐེང་ཤེས་ད་གང་ལིང་གྱ་ལིང་དང་དཔེ་མ་སྲིད་དཀའ་ལས་ཀྱི་ཁག་སུ་གཏོང་མདོག་བྱེད། ད་བསྙེན་པ་བརྒྱད་པ་ད་རི་ལེགས་བྱེད། ངལ་གསོ་བརྒྱབ་པའི་ཡིན་པ་ནང་བཞིན་བྱེད། གཟུགས་པོ་དེ་འདྲས་བསྡད་སོང་ན་འགྲིག་གི་མ་རེད་གསུངས་པ་རེད། ངོ་མ་དེ་དེ་དུས་བསྙེན་པ་བརྒྱད་པའི་སྐབས་སུ་རེད། འོ་དེ་དུས་གཟབ་གཟབ་བྱེད་དགོས་རེད། དེ་ནི་སྐར་མ་གཅིག་ལས་མ་བྱུང་ནས་ཁོ་ད་གཟབ་གཟབ་བྱས་ན་ཡག་པོ་རེད་བ། འོ་དེ་འདྲས། དོན་གྱི་སྙིང་པོ་ངག་གི་བཟླས་བརྗོད་བསྙེན་པ་དངོས་ལ་ཐུག་ཙ་ན། བློ་བག་གིས་ལྷོད། ཐ་ན་ལུས་གཟུགས་དྲང་པོ་ཞིག་ཡོད་པ་ཡན་ཆད་ཤིག་གིས་ཤིག་ཟེར། དེ་རེད་ད། ལམ་སང་སྔགས་དྲན་སོང་ད་ལམ་སང་དེ་ནི་ག་ཚོད་སྔགས་དྲན་པའི་ཁ་ཐུག་དེ་འོ་དེ་འདུག་སུ་མ་དེ་མཚམས་ཀྱི་འདུག་ཤ་དུས་ག་ན། དེ་ནི་འཇམ་ཐིང་ད་ད་ལྟ་ངལ་གསོ་བརྒྱབ་པའི་ཡིན། གཟུགས་པོ་ད་ཅིང་གཟུགས་པོ་དེ་འདྲ་དེ་ཡོད་རེད་བ། དཔེར་ན་ཁ་ཐུག་དྲང་པོ་དེ་ཡོད་རེད་བ། དེའི་ཁ་ཐུག་སྔགས་དྲན་པའི་ཁ་ཐུག་ན། ལམ་སང་བག་ཕེབས་ཟེར་འདི་རེད་དེ། བློ་བག་གིས་ལྷོད། ཐ་ན་ལུས་གཟུགས་དྲང་པོ་ཞིག་ཡོད་པ། ལུས་གཟུགས་དྲང་པོ་ད་ཅིང་དེ་འདྲའི་སྒོམ་ཡོད་པའི་གཞན་དོན་སྐྱོ་དུས་གང་དེ་འདྲའི་དུས་རུ་སྔགས་དྲན་དུས་གང་ལམ་སང་ལྷོད་ཡངས་དེ་ཕར་ལྟ་ནས་དེ་འདྲའི་བྱས། འོ་ད་འདི་དེ་འདྲའི་བྱས་སོང་ན་ཚར་ཚར་ད་ཡོད་མ་རེད་གསུངས། ད་ཕན་པ་ཡོད་མ་རེད་གསུངས། ཡོད་པ་ཡན་ཆད་ཤིག་གིས་ཤིག་ཟེར་དུས་གང་ལ་ཕར་ལྷོད་ཡངས་ཡངས་བྱས་ནས་སྐྱིད་པོ་བྱས་ནས་ངལ་གསོ་བརྒྱབ་པའི་ནང་བཞིན་བརྩིས་ནས་དེ་ནི་སྡོམ། དེ་ནི་སྔས་མ་ང་ཚོ་འདི་འདྲ་ཡོད་གར་སོགས་རེད། དེ་བ་ད་དེ་རིང་སང་ད་གར་སོགས་རེད། དེ་འབྲས་ལྗོངས་ཀྱི་དགོན་པ་དེ་ཚོའི་ནང་ལོགས་དཔེ་མི་སྲིད་ཡག་པོ་ཆགས་བསྡད། སྔས་མ་ང་ཚོ་ཞབས་བརྟན་འགྲོ་དུས་བསྙེན་པ་བརྒྱད་པའི་ཁ་ཐུག་དེ་བ་ལ་དེ་ནི་ཆང་འབག་ཤོག་གསུངས། དེ་ཞོ་ཆང་བཤད་དེ་སྐད་ཆ་བཤད་དེ་ལྔ་བརྒྱའི་ཁ་ཐུག་རང་ལ་དེ་འདྲའི་ཉེན་ཁ་ཚ་པོ་རེད། ད་དེ་རིང་སང་ད་ཞེ་དྲག་དྲག་རུ་ཕྱིན་འདུག་དཔེ་མི་སྲིད་ཡག་པོ་རེད། གང་ལྟར་ངས་ཟེར་ཡ་དེ་དེ་འདྲ་ང་ཚོས་འདི་ཤེས་དགོས་རེད། ང་ཚོ་གྲྭ་པ་ལབ་པ་རེད། འོ་དེ་འདྲའི་སྐབས་ལ་གཟབ་གཟབ་བྱས་ན་རང་ལ་ཕན་གཞན་ལ་ཕན་གཉིས་ཀ་ཡོང་གི་འདུག་བ། འོ་འདི་ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ང་ཚོ་ལ་འདི་གསུང་ཡས་དེ་ང་ཚོ་དངོས་གནས་ཁོང་བཀའ་དྲིན་ཆེན་པོ་རེད། ད་བཀའ་བཀྱོན་གནང་གི་ཡོད་མ་རེད། དེ་ད་ག་རེ་ག་ཚོད་བཤད་ན། ཁོང་ང་ཚོ་ལ་སྙིང་རྗེས་ཀུན་ནས་བསླངས་ནས་གསུང་གི་ཡོད་རེད། ཤིན་ཏུ་ནས་སྙིང་རྗེ་ཆེན་པོ་རེད། དེ་འདྲས་གསུངས་ན་ཡག་པོ་རེད་བ། སྐྱོན་ཡོད་པ་ལ་སྐྱོན་འདུག་ཟེར་མ་གསུང་བ་བྱས། སྐྱོན་ཡོད་ནས་སྐྱོན་མི་འདུག་ཟེར་ལབ་པ་ཡིན་ན་དེ་སྙིང་རྗེ་མེད་པ་ད། འོ་དེ་ཡིན་ཙང་ང་ཚོ་ལ་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ད་བཀའ་བཀྱོན་མ་རེད། དེ་ཚོ་དངོས་གནས་མན་ངག་རེད། དེ་ག་དུས་ལ་གཟབ་གཟབ་བྱས་པ་ན་ཤིན་ཏུ་ནས་ཕན་ཡོན་ཆེན་པོ་རེད། འོ་དེའི་བསམ་བློ་བཏང་། ཤིག་གིས་ཤིག་མི་དགེ་བ་བརྒྱ་ཕྲག་གི་འབྱུང་ཁུངས་ཐ་མ་ཁ་ལ་སོགས་པ་བཞི་སོགས་ད་མི་དགེ་བ་སྟོང་ཕྲག་ཁྲི་ཕྲག་མང་པོ་ཡོང་ཡས་ཀྱི་ཁུངས་འབྱུང་ཁུངས་ལྟ་བུ་དེ། དེ་ནི་ཐ་མ་ཁ་ཟེར་ན་དེ་ཡིན་པ་འདྲ། ག་ད་ཐ་མ་གཏོང་གི་འདུག་གསུང་ཡས་ཡིན་པ་འདྲ། དེ་ནི་ལམ་སང་དེ་ག་དུས་དེ་ལ་ངལ་གསོ་རྒྱག་པའི་དུས་སུ་ཐ་མ་གཏོང་བསྡད་ཡ་དང་། དེ་ནི་ཆང་འཇིབ་ཟེར་དུས་ག་ལ་ཆང་འཐུང་བ་ལ་སོགས་པ་དེ་འདྲའི་ཟེར་གྱི་ཡོད་རེད། ཐ་མ་ཡ་ཞིབ་ཟེར་དུས་འཇིབ་པ་དང་དོན་དག་དེ་རེད། འོ་དེ་འདྲའི་གི་ཁ་ཐུག་ལ་ནི་ཕུ་མདའ་ལ་ཤོད་ཀྱི་གཏམ་འབྲེལ་བ་མེད་པའི་ངག་འཁྱལ་མང་པོ་མང་པོའི་གཏེར་སྒོ་ཕྱེ། ལམ་སང་ཕུ་མདའ་ཕར་གསུམ་ཕུ་མདའ་གར་སོང་བས་ཕུ་མདའ་བར་གསུམ་ཕུ་མདའ་བར་གསུམ་ཟེར་ནས་ཡ་གི་ཕུ་དེ་ནི་བར་མ་གི་མདའ། དེ་གའི་གི་ནང་ལ་ཡོད་པའི་སྐད་ཆ་ག་རེ་ཡོད་པ་དེ་མ་གི་མ་གི་དེ་འདྲས་རེ་བྱས་སོང་། ཁོ་ནི་ཁོས་དེ་འདྲས་ཅིག་རྙོག་དྲ་བཤད་འདུག་ཡིན་འདི་མི་འདིས་དེ་འདྲས་བྱས་སོང་། ཇུས་གཏོགས་མེད་པའི་ཇུས་གཏོགས་བྱས་ནས་སྔགས་བགྲང་བའི་ཁ་ཐུག་དེ་ལ་དེ་ཚོ་ཚང་མ་བཤད་ཡོང་གི་རེད་ཟེར་ད། ཆོ་མེད་པའི་འབྲེལ་མེད་དོན་གཞན་གྱི་སྐད་ཆ་དེ་དེ་དུས་གླེང་ཡོང་གི་རེད་གསུངས་ད། དེ་འདྲས་བྱས་སོང་ན་ད་ཆོ་ག་ཕྱག་ལེན་དེ་གང་ཁེ་ཕན་མ་ཐོགས་པ་ཕན་ལས་གནོད་བྱེད་ཀྱི་རེད། ལྷག་པར་དུ་གཤིན་པོ་དེ་འདྲས་ཡིན་ན་ད་དཔེ་བསགས་རེད། དམྱལ་བ་ལ་ལྷུང་ཡས་རྒྱུ་རེད། ཁྱེད་རང་ཁོ་ལ་རོགས་པ་བྱེད་ག་ཕྱིན་པ་རེད་བ། ཡིན་ནི་འདི་རོགས་པ་བྱས་མ་གཏོགས་ཀྱི་ཁོ་མ་དམྱལ་བ་ལ་ལྷུང་བཅུག་སོང་ན་དཔེ་བསགས་ཀྱི་རེད་བ། ཁྱེད་རང་གིས་རྐྱེན་བྱས་ནས་ཁོ་ལྷུང་སོང་ད། སྡིག་པ་འདི་སོ་སོའི་སྟེང་དུ་ཡོང་གི་མི་འདུག་བས། འོ་ཡ། ཕུ་མདའ་ལ་ཤོད་ཀྱི་ཟེར་གི་མི་འདུག་ཕུ་མདའ་བར་གསུམ་ཟེར་ཡ་དེ་འདྲ་གཏམ་འབྲེལ་བ་མེད་པའི་ངག་འཁྱལ་མང་པོ་ཞིག་མང་པོའི་གཏེར་སྒོ་ཕྱེ། གཏེར་གྱི་སྒོ་ཕྱེ་བ་ནང་བཞིན་བྱས་ནས་ཕྲེང་བ་སྟོང་བགྲང་སྟོང་བགྲང་རྒྱུ་ནག་ད་ད་ནག་ནག་ག་ས་ནག་ད་ད་བྱས་པའི་དུས་ད། ད་དོན་དག་འདིར་བསྡད་སྲིད་ད། ད་ང་དེ་སྐད་ཆ་དེ་ནི་ཇུས་གཏོགས་མེད་པའི་ཇུས་གཏོགས་མ་གི་མི་དེ་འདྲས་ཅིག་གི་སྐོར་ལ་མི་སུ་ཆགས་མ་དགོས། མི་དེ་འདྲས་དེ་འདྲས་ཅིག་འདུག་ཁོ་དེ་འདྲས་ཅིག་འདུག་ཡ་ཡ་ཡ་ཇུས་གཏོགས་འདི་དེ་འདྲས་ཅིག་འདུག་མ་ཡ་མ་ན་མ། འདྲ་མ་འདྲ་ཅིག་ཇུས་གཏོགས་ཀྱི་ལུང་པ་གང་ཕྱིན་ནས་འདི་སྐད་ཆ་འདྲ་མ་འདྲ་མང་པོ་བཤད། ལག་པ་དེ་ལ་ཕྲེང་བ་དེ་སྔགས་རྒྱས་པའི་དུས་ཚོད་རེད་བ། ད་ལག་པ་དེ་ཕྲེང་བ་དེ་དེ་ནི་ཕྲེང་བ་རེ་རེ་ལ་སྟོང་ཕྲག་གི་རྩིས་བརྒྱབ་ནས་མར་བགྲངས་བཞག་གི་ཡོད་རེད་གསུངས། སྟོང་བགྲང་རྒྱུ། ནག་ད་ད་ཟེར་དེ་རེ་རེ་མར་གཡུག་བཞག་གི་ཡོད་རེད་གསུངས། དེ་རེ་ད་སྟོང་རེ་རེ་བགྲངས་དེ་འདྲ་ག་ཚོད་བྱས་སོང་དེ་ག་ཚོད་བྱུང་སོང་ཟེར་མཁན་སོང་། ཞེ་པོ་བགྲང་བ་ཡོད་བགྲང་ཡོད་མ་རེད། སྐད་ཆ་བཤད་དེ། ཕྲེང་བ་ཁོ་ནི་དེ་འདྲ་ཞིག་ལག་པ་ནི་ཁྱོན་ནས་མཚམས་བཞག་གི་ཡོད་མ་རེད་ཁོ། ཕྲེང་བ་བཏང་བཞག་གི་ཡོད་རེད། སྐད་ཆ་བཤད་གི་བཤད་གི་ལ། འོ་དེ་འདྲའི་ཕྲེང་བ་སྟོང་བགྲང་རྒྱུ་ནག་ད་ད་བྱས་པའི་དུས། ད་བྱེད་པའི་དུས་ད་འོ་དེ་འདྲའི་བྱས་ནས་དུས་ཚོད་སྐྱེལ་འགྲོ་གི་ཡོད་རེད། ད་བསྙེན་པ་སྐྱེལ་བའི་དུས་ཚོད་ལ། ཕྱི་མཐའི་རྩ་ན་གནམ་ལ་གཅིག་བལྟས་ནས། བཛྲ་པུཥྤེ་དུརྦེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཟེར་འུར་འུར་ཆེམ་ཆེམ་ལམ་སང་ཁོ་ར་སིང་ངེ་ཏོག་གི་ཟིན་ཏེ་ལམ་སང་མཚམས་བཞག་གི་རེད་ཟེར། དོན་དག་ག་རེ་ཟེར་གི་རེད། ཕུང་ཕྱི་མཐའི་རྩ་ན། ཕྱི་མཐའི་རྩ་ན་ག་ཅེ་སྔགས་ད་མང་པོ་བགྲང་ཡས་སྐད་ཆ་རེད། ད་སྐད་ཆ་བཤད་བསྡད་པ་ད་དུང་སྔགས་བགྲང་ཡོད་མ་རེད། ད་སྔགས་ག་ཅེ་ད་དུས་ཚོད་ནི་ག་ཅེ་ཕྱིན་སོང་། སྔགས་ཞེ་པོ་བགྲང་ཡོད་གཏོང་གཏོང་བྱས་ནམ་མཁའ་ལ་གཏུག་ལྟ་གི་རེད་ཟེར། དགོང་དག་འདི་རེད་བ། ཕྱི་པོ་རེད་བ། ནམ་མཁའ་ལ་གཏུག་ལྟ་དུས་ག་ན་ས་རུབ་འགྲོ་བྱས་བསྡད་ཡོད་རེད། ཨོ་ད་ཕྱི་དྲགས་འདུག་ལམ་སང་ཁོ་རང་ཨོཾ་བཛྲ་པུཥྤེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་བཏང་བཏང་བཏང་ཟིན་ད་མཚམས་བྱས་ནས་བྲོས་འགྲོ་གི་རེད་གསུངས་པ་ད། ད་ཟེར། ད་འདི་ཚོ་ད་ང་ཚོ་བསླབ་བྱ་རེད་འདུག་མི་འདུག་བསམ་དང་། འོ་འདི་རེད། ཕྱི་མཐའི་རྩ་ན་གནམ་ལ་གཅིག་བལྟས་པས་ནམ་མཁའ་ལ་འདུག་ལྟ་ཡོང་དུས་ཀ་ཨོ་ད་བ་ས་ག་ཅེ་ཕྱི་པོ་ཆགས་ཚར་འདུག་ད་བསམ་གི་ཡོད་དེ། ལམ་སང་བཛྲ་པུཥྤེ་དུརྦེ་ཟེར་རོལ་མོ་འུར་ཆེམ་སེ་གཏོང་བ་ནི་ཆོ་གའི་གསུང་བསྙེན། གཟུགས་བརྙན་ལས་ཀྱང་གཟུགས་བརྙན་ཐ་ཆད་པ་ཡིན་སོ། མཆོད་པའི་གཟུགས་བརྙན་ལས་ཀྱང་གཟུགས་བརྙན་སོ། མཆོད་པའི་ནང་ནས་སྡུག་ཤོས་དེ། དེ་འདྲས་བྱིན་གྱིས་དེ། ད་ཁེ་ཕན་ཐོགས་མ་སོང་ད། སྡིག་པ་རྐྱང་རྐྱང་བསགས། དེ་ལྟ་བུའི་ལས་ནི་བསམ་པ་རྣམ་པར་དག་པའི་སྒོ་ནས་ལྟུང་བཤགས་སམ་བསང་མཆོད་ཚར་རེ་ཙམ་འདོན་ན་དེ་དགའ་ངེས་སོ། ད་དེ་འདྲའི་ཆོ་ག་ད་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད་དེ། ད་དེ་འདྲའི་གང་བྱུང་མང་བྱུང་བྱས་པ་དེ་ལ་ད་བསང་མཆོད་དང་ལྟུང་བཤགས་དེ་ཡང་དག་པ་ཐེངས་གཅིག་འདོན་ན་དེ་ཕན་ཡོན་ཆེ་གི་རེད་བ་གསུངས། ད་ཟེར། རྣམ་པར་དག་པའི་སེམས་རྣམ་དག་གི་སྒོ་ནས་ལྟུང་བཤགས་དང་ལྟུང་བཤགས་སམ་བསང་མཆོད་སྨོན་ལམ་འདི་ཚར་རེ་ཙམ་འདོན་ན་དེ་དགའ་ངེས་སོ། དེ་ལྟར་མ་དག་པའི་བཟླས་བརྗོད་དང་། སྔགས་དག་པོ་མེད་པའི་གི་བཟླས་བརྗོད་སྔགས་བཟླ་བ་དང་ཆོ་གའི་གསུང་བསྙེན་ལ་བརྟེན་ནས་གཤིན་པོ་ངན་སོང་དུ་འཕེན་པའི་བླ་མཆོད་དེ་ནི་སོ། གཤིན་པོ་ཚོ་ངན་སོང་ལ་མར་དབྱུང་མཁན་གྱི་བླ་མ་མཆོད་པ་ཚོ་གསུང་གི་རེད་དེ། ང་ཚོ་ལ་ཁ་ཅིག་ནང་དུ། བླ་མ་མཆོད་པ་མི་ཁོ་ལ་མི་གཤིན་པོ་ལ་ཕན་ཐོགས་ག་འགྲོ་བ་རེད་དེ། ཁོས་གི་མི་ཕ་གི་ལ་ཕྱིན་ནས་ཁོའི་མི་ཚང་དེ་ནང་ལ་ཕྱིན་ཏེ་གཤིན་པོ་དེ་དམྱལ་བ་ལ་མར་ལྷུང་བཅུག་དེ་ཚོ་ཚུར་ལོག་ཡོང་དགོས་རེད་དེ། ལྷུང་བཅུག་མཁན་དེ་བླ་མ་གྲྭ་པ་དེ་རེད་འདུག་བ་གསུངས་པ་ད་དོན་དག་འོ་དེ་འདྲ་བྱས་ཡོད་ན་གསོན་པོའི་སྐུ་རིམ་བྱས་ཀྱང་ཕན་ལས་གནོད་པ་ཆེ་བ་དེ་དང་འདྲ། གསོན་པོ་ལ་ཕན། གསོན་པོའི་སྐུ་རིམ་དེ་འདྲ་བྱས་པ་རེད་དེ་ཕན་ཡ་ད་ཕར་ཞོག་ད་དུང་དེ་ལས་ཀྱང་སྡུག་ག་གནོད་འགྲོ་གི་ཡོད་རེད། ད་ཕན་པ་མི་འདུག་བ་ད་ཞབས་བརྟན་བྱས་ནས། ད་ཡང་ཞབས་བརྟན་འདི་ཕན་པ་ཡོད་མ་རེད་ངས་ཟེར་གི་མེད། ཞབས་བརྟན་ཕན་པ་ཡོད་ད་ཡོད། གསང་སྔགས་རྡོ་རྗེ་ཐེག་པའི་ཆོ་ག་ཕྱག་ལེན་རེད། དམིགས་པ་རྩེ་གཅིག་ཏུ་བསྒོམས་ན་ཨ་མ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། ད་ཕན་ཡོན་ཆེན་པོ་བྱས་ནས་རོགས་བྱེད་ཀྱི་ཡིན་པ། ཕན་མེད་གནོད་མེད་གང་དུ་རང་དུ་ཁོ་ལ་གནོད་སྐྱེལ་ནས་དམྱལ་བ་ལ་མར་ལྷུང་བཅུག་གི་ཡིན་པ་དེ་སོ་སོའི་ལག་པ་རེད། ལག་ཆ་འདི་ནི་ཆོ་ག་ཕྱག་ལེན་འདི་ནི་སོ་སོའི་མདུན་དུ་ཡོད་རེད། བྱེད་མ་བྱེད་དེ་སོ་སོ་ལ་རག་ལས། སངས་རྒྱས་ཀྱིས་ནི་ཁྱེད་རང་གི་མདུན་དེ་ལྟོ་དང་ཟ་ཡས་དང་མ་སོང་ནས་དེ་སྤྲད་ཡོད་རེད། ལྟོ་གོ་བས་མི་ཆོད་ཟ་བས། གྲོད་ཁོག་ལྟོགས་ཀྱི་འདུག་ན་ཟ་བས། ཟ་དགོས་རེད་མ་གཏོགས་ཨམ་ཅོག་ལ་གོ་བ་ཙམ་གྱིས་གོ་ཆོད་ཀྱི་མ་རེད་གསུངས་པ་རེད། ཆོ་ག་ཕྱག་ལེན་དེ་མདུན་ལ་བཞག་པ་ཙམ་གྱིས་འགྲིག་གི་མ་རེད། ཁོས་ཀྱི་དམིགས་པ་རྩེ་གཅིག་ཏུ་གནས་དགོས་ཀྱི་རེད། དེ་ལྟ་བུ་དེས། དཀོར་ཟོས་པ་ཡང་ལྕགས་ཀྱི་ཐོ་ལུ་མེ་འབར་བ་ཟོས་པ་དང་འདྲ་བ་ངེས་པ་དེ་ཡིན་ནོ། འོ་དེ་འདྲས་བྱེད་ཀྱི་ཡིན་ན་དེ་ནི། དཀོར་ཟ་གི་ཡོད་རེད། དཀོར་ཟ་བ་དེ་ག་རེ་ཟེར་ན་དཀོར་དེ་ལྕགས་ཀྱི་ཐོ་ལུམ་ཟ་བ་དང་གཅིག་པ་རེད་གསུངས། ལྕགས་ཀྱི་ཐོ་ལུམ། ལྕགས་མེ་ནང་ལ་མེ་དྲག་བཏང་ནས་དམར་ཐིང་ཐིང་ཕྱིན་གྱི་ཅིག་སོ་སོའི་དེ་ནི་མ་ཁ་ནང་ཟ་ད། པུ་ར་ཚིག་འགྲོ་གི་རེད་མ། འོ་དེ་དང་གཅིག་པ་རེད། ལྕགས་ཀྱི་ཐོ་ལུམ་ཟ་བ་དཀོར་ཟེར་གྱི་རེད། གཟབ་གཟབ་མ་བྱས་ན། དེང་སང་ངས་དཀོར་ལེན་དཀོར་ལེན་པ་དེ་གཟབ་གཟབ་བྱས་ལེན་ད་དེ་ནི་སྐྱོན་ཡོད་མ་རེད། མི་དཀོར་རེད་མིན་ཕ་ཆོས་དེ་ལས་ཕན་གི་རེད། འོ་ད་འདི་མིན་པ་ཞིག་དཀོར་དེ་ལེན་དེ་གཟབ་གཟབ་མ་བྱས་པས་ན་ད་ག་འདི་ཉེན་ཁ་འདུག་ལྕགས་ཀྱི་མེ་དམར་པོ་འོག་ཏུ་ཐོ་ལུམ་དེ་ནི་ཁ་ནས་མར་ཟ་སོང་ན་དེ་ནི་མར་ཟ་ཚད་གང་པོ་པུ་ར་གློ་བ་མཆིན་པ་སྙིང་དང་བཅས་པ་མར་ཚིག་འགྲོ། འོ་དཀོར་ཟེར་མཁན་དེ་དེ་འདྲའི་ཉེན་ཁ་ཡོད་རེད། དམྱལ་བ་ལ་མར་འཕེན་ཡས་ཀྱི་རྒྱུ་རེད། གཟབ་གཟབ་མ་བྱས་ན། ཟོས་པ་དང་འདྲ་བ་འདྲེས་པ་དེ་ཡིན་ནོ། དེས་ན་དད་པའི་ཟས་དང་གཤིན་པོ་ཚོ་གི་དཀོར་ཟ་བ་རྣམས་ནི་བླ་མའམ་གྲྭ་པ་སུ་ཡིན་ཀྱང་འདྲ་སྟེ་དེ་རེད་ད། བླ་མ་ཡིན་ནའི་རེད། གྲྭ་པ་ཡིན་ནའི་རེད། ཆོས་ཆོས་པ་ཅན་གང་འདྲ་ཅིག་ཡིན་ནའི་དཀོར་ཟས་པ་དེ་གཟབ་གཟབ་མ་བྱས་ན་ཤ་ཆེ་ཆུང་ཐུད་སྲབ་མཐུག་འབུལ་བ་བཟང་ངན་ཁོ་ན་ལ་ཐུགས་དམ་གྱི་མཐིལ་དུ་མི་བྱ་བར་ཟེར། འོ་དེ་ད་ཤ་ག་བ་ཡག་ག་སྤྲད་འདུག་དེ་ལ་ དེ་ཚོ་ཡག་ག་འདོན་གི་ཡོད་དང་དོ། ཤ་དེ་སྡུག་ག་ཡོད་ན། ཆོ་ག་ཕྱག་ལེན་དེ་དེ་སྡུག་རུ་བཏང་ག་སོ་སོ་གི་བསམ་བློ་བཏང་ཡས་དེ་སྡུག་རུ་བཏང་། དེ་འདྲ་བྱས་ན་འགྲིག་གི་མ་རེད། ཤ་ཆེ་ཆུང་དང་ཐུད་སྲབ་མཐུག་ཐུད་ཤ་མར་པགས་ཐུད་སུ་དང་ཐུད་དེ་ཚོ་མཐུག་པོ་ཡོད་ན་ཞིམ་པོ་ཡོད། སྲབ་སྲབ་ཡོད་ན་ཞིམ་པོ་མེད་དེ་སྡུག་ག་རེད་ཟེར། སྲབ་སྲབ་ཡོད་དང་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཤ་ཆེ་ཆུང་དང་ཐུད་སྲབ་མཐུག་དང་། དེ་ནི་ག་རེ་འབུལ་བ་བཟང་ངན། འབུལ་བ་བཟང་པོ་སྤྲད་མཁན་ཚོ་ལ་སོ་སོ་དགའ། འབུལ་བ་ངན་པ་སྤྲད་མཁན་ཚོ་ལ་མ་དགའ། ཁ་དང་སྡུག་པ་བྱེད། འོ་དེ་འདྲས་བྱས་ན་འདི་ཐུགས་དམ་གྱི་མཐིལ་དུ་མི་བྱ། འོ་དེ་འདྲས་ཐུགས་དམ་མ་བྱེད། ཤ་མང་པོ་སྤྲད་ས་དེ་ལ་དེ་ནི་ཁོ་གལ་ཆེ་ཤོས་རེད། ཁོ་ཡག་པོ་འདུག་ཤ་དེ་ཚོ་སྐྱོ་པོ་སྡུག་ཅག་སྤྲད་ཀྱི་འདུག་ཡག་པོ་མི་འདུག་ཁོ་དེ་ཆོ་མི་འདུག་ཟེར་དེ་འདྲས་ཁ་མ་བཏང་། འབུལ་བ་བཟང་པོ་ཞིག་སྤྲད་ཀྱི་ཡོད་ན་དེ་ལ་ཕར་བསྟོད་ར་དང་དགའ། ད་འབུལ་བ་ཉུང་ཉུང་ཞིག་སྤྲད་ཀྱི་ཡོད་ན་དེ་ལ་ཕར་ལྟོགས་རིང་ངན་ཚད་ལབ། དེ་ལ་མ་དགའ་ཤོག་ལབ་ནས་ང་འགྲོ་གི་མེད། གང་ཡིན་ཟེར་ན་འབུལ་བ་ཉུང་ཉུང་མ་གཏོགས་སྤྲད་ཀྱི་མི་འདུག་ཟེར། འོ་དེ་འདྲའི་ལམ་ཁའི་དེ་འདྲ་ཡོད་ན་དེ་ཁྱེད་རང་གི་ཐུགས་དམ་གྱི་མཐིལ་དེ་མ་རེད། ཐུགས་དམ་སྙིང་པོ་དེ་དེ་མ་རེད། ཐུགས་དམ་སྙིང་པོ་དེ་ག་རེ། ཕ་གི་ནས་འབུལ་བ་བཟང་པོ་སྤྲད་ནའི་སྤྲད། ངན་པ་སྤྲད་ནའི་སྤྲད། ཤ་ཡག་པོ་སྤྲད་ནའི་སྤྲད། མ་སྤྲད་ནའི་མ་སྤྲད། མི་གཤིན་པོ་དེ་ལ་ཡིན་ནའི་རེད། གསོན་པོ་ཡིན་ནའི་རེད། གཉིས་ཀ་ལ་ཕན་ཤག་ཤག་ཅིག་བྱེད་དང་ཨ་མ་མ་མ་རང་གཞན་གཉིས་ཕན་རེད། ཁྱེད་རང་གི་བསོད་ནམས་བསགས་འགྲོ་གི་རེད། ཁོས་རྐྱེན་བྱས་ནས་ཁྱེད་རང་གི་བསོད་ནམས་བསགས་འགྲོ་གི་རེད། ཁོས་གི་དེ་འདྲའི་ཤུལ་རོགས་ནས་ཞལ་ལག་ཅིག་ཡག་པོ་ཅིག་སྤྲད་པ་རེད། དེ་ནི་སྐུ་ཡོན་ཅིག་ཡང་བརྒྱབ་པ་རེད། ཨོ་དེ་བརྒྱབ་པ་ནང་བཞིན་བྱས་ནས་སོ་སོ་ཡང་བསོད་ནམས་བསགས་རྒྱུ་རག་འདུག་ཡག་པོ་རེད་པ། སྦྱིན་བདག་དེ་བཀའ་དྲིན་ཆེན་པོ་རེད་དོ། ཡང་སྦྱིན་བདག་དེ་སྡུག་པ་ཅིག་ལ་ག་རེ་ཡོད་རེད། སྦྱིན་བདག་ཡག་ག་སྡུག་ག་དེ་འདྲ་བཏོན་ནས་སོ་སོ་གི་ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་དེ་ནི་འབུལ་བ་བཟང་མ་བཟང་ལ་བལྟ་བ་ཡིན་ན་དེའི་རྐྱེན་བྱས་ནས་སོ་སོ་དམྱལ་བ་ལ་མར་འཐེན་འགྲོ་གི་ད། འོ་དེ་ཡིན་ཙང་དེ་གཟབ་གཟབ་བྱེད་དགོས་རེད། ཤ་ཆེ་ཆུང་ཐུད་སྲབ་མཐུག་འབུལ་བ་བཟང་ངན་ཁོ་ན་ལ་ཐུགས་དམ་གྱི་མཐིལ་དུ་མི་བྱ་བར་ནད་པའམ་ཤི་བོ། མི་ནད་པ་ཡིན་ན་རེད། མི་ཤི་ཚར་མཁན་ཡིན་ན་སུ་ཡིན་ཀྱང་དགྲ་དེ། གལ་འགག་ལ་བབས་ཏེ། གལ་འགག་ལ་བབས་ཏེ། དགྲ་དེ་གལ་འགག་ལ་བབས་ཏེ་སྡུག་ཐུག་པའི་སེམས་ཅན་སྐྱབས་དང་བྲལ་བ་དེ་ལ་ཕན་འདོད་ཀྱི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཟིན་པར་བྱས་ནས་ཟེར་བ་དེ་ལ། དོན་དུ་མི་ནད་པ་ཡིན་ནའི་རེད། མི་ཤི་བོ་ཤི་ཚར་མཁན་ཡིན་ནའི་རེད། ཡང་ན་མི་གསོན་པོ་ཡིན་ནའི་རེད། ཞབས་བརྟན་དེ་འདྲའི་ངོ་སོ་སོ་སོ་ག་འདྲའི་ཅིག་ལ་ཕར་སྐད་བཏང་ནས་ཕྱིན་པ་ཡིན་ན། ད་དེ་གལ་ཆེ་ཤོས་དེ་གལ་འགག་ལ་བབས་ཏེ་ཟེར་དུས་གང་ལ། མི་ཕ་གི་མི་གཤིན་པོ་དེ་ཡིན་ན་སྙིང་རྗེ་ཁོ་ལ་ག་རེ་ལ་དུས་ཚོད་ག་འདྲ་ཅིག་ལ་སླེབས་བསྡད་ཡོད་རེད་ཟེར་ན། ཁོ་ལ་སྡུག་བསྔལ་འཕྲད་བསྡད་ཡོད་རེད་ཟེར། སྡུག་ཐུག་ཟེར་ད། སྡུག་བསྔལ་དང་ཐུག་བསྡད་ཡོད། སྙིང་རྗེ་སྡུག་བསྔལ་འཕྲད་བསྡད་ཡོད་ཁོ་ལ། སྡུག་བསྔལ་མྱངས་བསྡད་ཡོད་རེད། འོ་འདི་སྡུག་བསྔལ་མྱངས་བསྡད་ཡོད་པ་སོང་ཙང་འདི་གལ་ཆེན་པོ་མ་རེད་པས། འོ་འདི་སྡུག་བསྔལ་དེ་ནས་ཐར་ཡས་ཀྱི་ཐབས་ཤེས་བཏང་ཡས་དེ་གལ་ཆེན་པོ་མ་རེད་པས་གསུངས་པ། དོན་དག་འདིར་ཏེ། ནད་པའམ་ཤི་བོ་སུ་ཡིན་ཀྱང་འདྲ་སྟེ་གལ་འགག་ལ་བབས་ཏེ་སྡུག་ཐུག་པའི་སེམས་ཅན་སྐྱབས་དང་བྲལ་བ་དེ། སྡུག་ཐུག་སྡུག་བསྔལ་དཔག་ཏུ་མེད་པ་ཐུག་བསྡད་མཁན་མྱོང་བསྡད་མཁན་གྱི་སེམས་ཅན་དེ། དེ་ནི་སྐྱབས་དང་མགོན་དང་དཔུང་འཚོལ་ག་ཡོང་གི་ཡོད་རེད། ཁོ་རོགས་བྱེད་རོགས་གནང་ཟེར་གྱི་ཡོད་རེད། སྙིང་རྗེ། སེམས་ཅན་སྐྱབས་དང་ཁོ་ལ་སྐྱབས་མཁན་ཡོད་རེད་པས། སྐྱབས་མཁན་མི་འདུག་ག་དཀའ་ངལ་སྡུག་ཐུག་བསྡད་ཡོད་རེད་པ། སྡུག་པོ་དང་འཕྲད་བསྡད་ཡོད་རེད་པ། འོ་དེ་ཡིན་དུས་གང་སྐྱབས་དང་བྲལ་བ་དེ་ལ་ཕན་འདོད་ཀྱི་བྱམས་པ་དང་སྙིང་རྗེ་ཀུན་བསླངས་ནས། ཁྱེད་རང་གིས་འོ་ཁོ་ལ་ངེས་པར་དུ་ཕན་དགོས་ཀྱི་འདུག་བསམ་ནས། ག་རེ་བྱས་ནས་ཕན་དགོས་ཀྱི་འདུག་བསམ་གྱི་ཡོད་རེད། འོ་དེ་འདྲ་བའི་གི་མི་གཤིན་པོ་དེ། དེ་འདྲ་བའི་གི་མི་ནད་པ་དེ། ངའི་ཨ་མ་མ་བྱས་པ་ཅི་ཡང་ཡོད་མ་རེད། འདི་ངའི་ཨ་མ་མང་པོ་ཐེངས་མང་པོ་བྱས་ཡོད་རེད། དེ་ལ་བྱམས་པ་རྩེ་གཅིག་ཏུ་སྒོམ་དགོས་རེད། ཁོ་སྡུག་དང་ཐུག་བསྡད་ཡོད་རེད། སྡུག་བསྔལ་སྐྱབས་མི་འདུག་མགོན་མི་འདུག་དཔུང་མི་འདུག་འོ་རྒྱུ་མཚན་དེའི་ཕྱིར་ཁོ་དེ་ནས་བསྐྱབས་ན་ཅི་མ་རུང་སྙམ་པའི་བློ་སྙིང་རྗེ་འདི་སྐྱེ་དགོས་རེད། བྱམས་སྙིང་རྗེ་ཟེར་ད། འོ་དེའི་རྩིས་ཟིན་པའི་སྒོ་ནས་བྱས་པ་ཡིན་ན། ད་ཕན་ཡོན་བསམ་གྱིས་མི་ཁྱབ་པ། ཁོང་ལ་ད་ཕན་ཐབས་པས་སོ་སོ་ལ་ཕན། ད་བྱེད་མ་བྱེད་དེ་སོ་སོའི་ལག་པ་རེད་འདུག་ག་ཟེར། ཡང་བསྐྱར་ངས་འདི་ལབ་དགོས། ཡང་ནས་ཡང་དུ་ནང་པ་སངས་རྒྱས་ཆོས་འདི། འོ་ལུས་ངག་གཉིས་ལས་སེམས་འདི་གལ་ཆེ་གི་རེད། འོ་དེ་ད། ལུས་ངག་གཉིས་ལས་སེམས་འདི་གལ་ཆེ། སྙིང་རྗེ་དང་བྱང་ཆུབ་ཀྱི་རྩིས་ཟིན་པར་བྱས་ནས་བསྐྱེད་རིམ་དང་རྫོགས་རིམ་རང་གིས་གང་ཤེས་པ་སྙིང་ཐག་པ་ནས་མ་ཡེངས་པར་འབད། བསྐྱེད་རིམ་རྫོགས་རིམ་ཁྱེད་རང་གིས་ག་ཚོད་ཤེས་པ་ཡིན་ན་ཡིན་གཅིག་མིན་གཅིག་ཡོངས་སུ་རྫོགས་པ་ཁྱེད་རང་གིས་བྱེད་དགོས་རེད་ཟེར་གྱི་ཡོད་མ་རེད། ག་ཚོད་ཤེས་ཀྱི་ཡོད། འོ་དེ་ཤེས་པ་དེ་བྱམས་སྙིང་རྗེ་ཀུན་ནས་བསླངས། བྱང་ཆུབ་ཀྱི་རྩིས་ཟིན་པའི་སྒོ་ནས་བསྐྱེད་རིམ་རྫོགས་རིམ་གང་ཤེས་པ་དེ་ལ་དམིགས་པ་རྩེ་གཅིག་ཏུ་གནས་ནས། དེ་ནི་འབད་བརྩོན་བྱས་ནས་སྔགས་བཟླ་བ་དང་ཞལ་འདོན་སྐྱོར་བ་ཡིན་ན། འོ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འདི་ད་ག་སེ་དོན་མེད་དང་ཆུད་མེད་སུ་འགྲོ་གི་མ་རེད་ད། ཁོ་ཕན་ཤག་ཤག་དེ་ལྟར་མི་ཤེས་པ་རྣམས་ཀྱང་ཚིག་རྗེས་དོན་དྲན་ཙམ་མམ། ད་འདི་འདྲའི་ཡ་གསང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཤེས་ཀྱི་མེད་ན། ད་དཔེར་ན་ང་རང་ཚོ་འདྲ་ནི་གསང་སྔགས་དང་བསྐྱེད་རིམ་དེ་ཚོ་ཤུགས་ཆེན་པོ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་མེད་ན་ཡང་སེམས་ཁྲལ་བྱེད་དགོས་མ་རེད། འོ་ན་ག་རེ་བྱེད་དགོས་རེད། ཕ་གིའི་ནང་ལ་ཞལ་འདོན་སྐྱོར་དུས་སྒང་ལ་དེའི་ནང་ལ་དོན་ག་རེ་ཟེར་འདུག་དོན་དེ་བསམ་བློ་བཏང་གི་བཏང་གི་འདོན་གསུངས། དོན་དག་དེ་ད། དེང་སང་དཔེ་ཆ་སྦྱངས་ཟེར་གྱི་རེད། སློབ་སྦྱོང་བྱེད་ཟེར་ཡས་དེ་རྒྱུ་མཚན་འདི་རེད་དེ། དཔེ་ཆ་སྦྱངས་སློབ་སྦྱོང་བྱས་སོང་ན་ཞལ་འདོན་སྐྱོར་དུས་སྒང་ལ་ཁོས་འདོན་གི་འདོན་གི་ལ་དོན་དག་དེ་ཁྲ་ལེམ་ལེམ་ཤར་ཡོང་གི། འོ་འདི་བྱེད་དགོས་རེད་ཟེར་གི། དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད། ད་ག་ནང་སངས་རྒྱས་ཆོས་དང་ཚོགས་ཀྱི་འཁོར་བྱང་ཆུབ་བར་དུ་བདག་ནི་བགྱི། བདག་གིས་སྦྱིན་སོགས་བགྱིས་པ་ཐམས་ཅད་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་དེ་འདྲའི་དོན་ལ་བསམ་བློ་ཅི་ཡང་མ་བཏང་བར་འདོན་པ་ཡིན་ན། ད་མི་རྒྱལ་བའི་གསུང་རེད། ཁྱེད་རང་གི་ངག་གི་སྡིག་སྒྲིབ་བསགས་པ་ཅུང་ཟད་ཙམ་ཅིག་ད་དག་གི་ཡོད་ཀྱི་རེད། ཡིན་ནའི་དེ་གི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པའི་ཚོགས་བསགས་སྒྲིབ་སྦྱང་བྱེད་ཐུབ་ཀྱི་མ་རེད། འོ་ཡ། དེ་ལྟར་མི་ཤེས་པ་རྣམས་ཀྱང་ཚིག་གི་རྗེས་དོན་དྲན་ཙམ་མམ་སྟེ། ཚིག་ཀློག་གི་ཀློག་གི་ལ་དོན་དེ་ཅིག་ཅུང་ཟད་ཅུང་ཟད་དྲན་དགོས་ཀྱི་རེད། ཐ་ན་ཡང་ཉམ་ཐག་པའི་སེམས་ཅན་ལ་བྱམས་དང་སྙིང་རྗེ་དཀོན་མཆོག་གསུམ་གྱི་བདེན་མཐུ་བསླུ་བ་མེད་པ་ལ་དད་པ་མངོན་ཤེས་ཀྱི་ལུས་ངག་ཡིད་གསུམ་ཚུན་ཆད་གཅིག་དྲིལ་གྱིས་འབད་དེ་ཟེར། ད་འདི་གནད་འགག་ཆེན་པོ་དེ་ཚོ་ཚང་མ་ཉམས་ལེན་རེད་ད། དཔེ་མི་སྲིད་གནད་འགག་ད་ད་དུང་ངས་ཚིག་དོན་འདི་ཚིག་འདི་མར་ཀློག་ཡོང་དུས་སྒང་ལ་དོན་དག་འདི་དྲན་གྱི་མི་འདུག་ན། ད་ད་དུང་ངས་སེམས་ཁྲལ་བྱེད་དགོས་མི་འདུག་ང་ད་ང་ནི་ཚིག་གི་ཤེས་ཀྱི་མེད་དེ། བསྐྱེད་རིམ་རྫོགས་རིམ་ད་ག་བ་གོ་ཤེས་ཀྱི་མེད། ད་ངས་དོན་ཚིག་མ་སྐྱོར་དུས་སྒང་ལ་དོན་དག་འདི་ཡང་གོ་གི་མི་འདུག་བསམ། ད་སེམས་ཁྲལ་བྱེད། ད་འོ་ན་ད་ང་ཚོ་གལ་བྱེད་ཐུབ་ཀྱི་མི་འདུག་ག་བསམ་ནས་མར་ཉན་དེ་ནས་སྒྱིད་ལུག་པ་ཟེར་དེ་ལ་ལེ་ལོ་ཟེར་དེ། དེ་འདྲས་བྱེད་རྒྱུ་ཡོད་མ་རེད། ཨོ་ཙི་ཡང་ཐབས་ཤེས་ཡོད་ད་ཡོད། འོ་ན་ག་རེ་ཡོད་རེད། ཨོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཀོན་མཆོག་གསུམ་ལ་རྩ་བ་གསུམ་པོ་དེ་ཚོ་ལ་ཡིད་ཆེས་རྩེ་གཅིག་ཏུ་གནས་པའི་སྒོ་ནས་དད་པ་དམ་ཚིག་བརྟན་པོའི་སྒོ་ནས་དེ་ཞལ་འདོན་དེ་དོན་དག་མ་གོ་ན་ཡང་། ཨོ་དེའི་སྒོ་ནས་མར་འདོན་པ་ཡིན་ན་ཨོ་དེ་བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་ཡོད་རེད་གསུངས། ད་ཐབས་ཤེས་འདུག་ག་དེ། ཐབས་ཤེས་འདུག་ག་དེ། དེ་ལྟར་མི་ཤེས་པ་རྣམས་ཀྱང་ཚིག་རྗེས་དོན་དྲན་ཙམ་མམ། ཐ་ན་ཡང་ཉམ་ཐག་པའི་སེམས་ཅན་ལ། ཉམ་ཐག་པ་དཀའ་ངལ་མྱོང་ལྡན་གྱི་ཤིན་ཏུ་ནས་ཉམ་སྐྱོ་པོ། མགོན་མེད་དཔུང་མེད་པའི་དེ་གཅིག་པུ། སུ་གཅིག་རོགས་མ་བྱེད་མཁན་དེ་འདྲ་ཅིག་ལ་ཉམ་ཐག་པའི་སེམས་ཅན་དེ་ཚོ་ལ་ག་རེ་བྱེད་དགོས་རེད། བྱམས་པ་དང་སྙིང་རྗེ་དཀོན་མཆོག་གསུམ་གྱི་བདེན་མཐུ་བསླུ་བ་མེད་པ། དཀོན་མཆོག་གསུམ་གྱི་བདེན་པའི་གི་མཐུ་དེ་ལ་བསླུ་བ་མགོ་སྐོར་རྩ་བ་ཉིད་ནས་བཏང་གི་མ་རེད། དཀོན་མཆོག་གསུམ་ལ་ཡིད་ཆེས་བྱེད། དད་པ་དམ་ཚིག་བྱེད། འདི་གི་མགོ་སྐོར་རྩ་བ་ཉིད་ནས་བཏང་གི་མ་རེད་ང་ཚོ་ལ། དཀོན་མཆོག་གསུམ་གྱིས་ག་བ་མགོ་སྐོར་བཏང་གི་བཏང་གི་མ་རེད། འོ་འདི་ཡིན་ཙང་བསླུ་བ་མེད་པ་ལ་དད་པ་དང་ངེས་ཤེས། དད་པ་དམ་ཚིག་ངེས་ཤེས་རྩེ་གཅིག་ངེས་ཤེས་ཟེར་དུས་གང་ཨ་ཙི་སངས་རྒྱས་ཟེར་མཁན་དེ་བསམ་གྱིས་མི་ཁྱབ་པ་རེད་ད་བསམ་ནས། དེ་ལ་ཕར་འདི་གི་ཡོན་ཏན་རྗེས་སུ་དྲན་པའི་སྒོ་ནས་ད་དེ་འདྲའི་དྲན་གྱི་འདུག་ན་ཡག་ཤོས་རེད། ངེས་ཤེས་ཟེར་ན་འདིར་བསྟན། སངས་རྒྱས་དཀོན་མཆོག་གི་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། འོ་རྒྱུ་མཚན་དེ་ཚོ་དྲན་པའི་སྒོ་ནས་ངེས་ཤེས་སྐྱེས་ནས། དེ་ནི་ག་རེ་གསུངས་རེད། ལུས་ངག་ཡིད་གསུམ་ཚུན་ཆད་གཅིག་དྲིལ་གྱིས་པའི་ལུས་འདི་ཡང་གུས་པ་དང་བཅས་པའི་སྒོ་ནས། ལུས་འདི་ཡང་གུས་པ་དང་བཅས་པའི་སྒོ་ནས། ངག་འདི་ཡང་སྔགས་བཟླ་བའི་སྒོ་ནས། ཡིད་འདི་ཡང་ཏིང་འཛིན་རྩེ་གཅིག་ཏུ་གནས་པ་དད་པ་དམ་ཚིག་ལ་རྩེ་གཅིག་ཏུ་གནས་ནས་སྒོམ་གྱི་ཡིན་ན། ལུས་ངག་ཡིད་གསུམ་ཕན་ཚུན་གཅིག་ཏུ་དྲིལ་ནས་ཁྱེད་རང་གིས་འབད་བརྩོན་བྱེད་བརྩོན་འགྲུས་བརྩམས་ནས་དེ་འདོན་གྱི་ཡོད་རེད། ཕན་པ་ཡོད་དང་ཡོད། ཆོ་ག་དང་བཟླས་བརྗོད་སོགས་སྒྲ་དག་སྒྲོས་གཙང་གཙང་པ་རེ་སྒྲུབ་ངེས་བྱས་ན་ཆོ་ག་དེ་ཚོ་ཡང་སྒྲ་དག་པོ། འོ་སྒྲོས་གཙང་མ། སྒྲོས་གཙང་མ་ཟེར་དུས་ཀ་ཉག་གི་ཉོག་གི་མེད་པ་ཅིག་པ། སྒྲོས་གཙང་མ་སྙིང་རྗེ་པོ་ཡག་པོ། སྒྲ་ཡི་དག་པོ། འོ་དེ་འདྲའི་དོན་དུ་སྒྲུབ་ངེས་ན། སྐྱབས་གནས་དཀོན་མཆོག་གསུམ་གྱི་ཐུགས་རྗེ་རྒྱུ་འབྲས་བསླུ་བ་མེད་པའི་ནུས་མཐུ་བྱང་ཆུབ་སེམས་ཀྱི་ཕན་ཡོན་ཚད་མེད་པ་རྣམས་ལ་བརྟེན་ནས། དེས་ན་སྐྱབས་གནས་དམ་པ་དཀོན་མཆོག་གསུམ་པོ་རེད། དེ་དག་ཐམས་ཅད་ཀྱི་ཐུགས་རྗེ་དང་རྒྱུ་འབྲས་ལ་ཡང་བསླུ་བ་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་དགེ་བ་བསྒྲུབས་པ་རེད། འབྲས་བུ་བདེ་བ་ཡོང་ཐག་ཆོད་ཡོང་གི་རེད། བསླུ་བ་མེད་པའི་ནུས་མཐུ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཚད་མེད་པ་རྣམས་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དེ་ལ་ཕན་ཡོན་ག་ཚོད་ཡོད་རེད། དེ་ཚོ་ལ་ད་བརྟེན་ནས། ནད་པ་དང་ཤི་བོ་གང་ཡིན་པ་དེ་ལ་ཕན་ཐོགས་ངེས་ཤིག་ནད་པ་དེ་ལ་ཕན་ཐོགས་ཤག་ཤག་ཅིག་ཡང་ན་མི་ཤི་བོ་དེ་ལ་ཕན་ཐོགས་ཤག་ཤག་ཅིག་བྱེད་དགོས་ཏེ། དེ་འདྲ་བྱས་སོང་ན། མིའི་སྟན་ཐོག་མིའི་སྟན་ཐོག་ནས་རང་གི་སྒྲིབ་པ་སྦྱོང་ཟེར་བ་ལྟར། མིའི་སྟན་ཐོག་ནས་རང་གི་སྒྲིབ་པ་སྦྱོང་ཟེར་ཏེ། དེ་ངས་ད་ཅིང་ལབ་ཡིན་བསམ་སོང་། འདས་སྲིད་དང་། དཔེར་ན། ང་ཚོ་གྲྭ་པ་བླ་མ་རེད་བ། བསྡད་བསྡད་ཡོད་རེད། ད་སོ་སོ་བསྡད་བསྡད་ཡོད་རེད། ད་གཞན་དག་ཡིན་ན་མི་གཞན་དག་ཟེར་འདུག་མི་གཞན་དག་འདི་མི་གཞན་དག་མ་རེད། ད་དེ་སོ་སོ་རེད་བ། ད་མི་གཅིག་སྦྱིན་བདག་ཅིག་གིས་ང་སྐད་བཏང་བ་ཡིན་ན། སྐད་བཏང་དུས་གང་ལ་སྦྱིན་བདག་དེ་གིས་མི་གཅིག་ཤི་སོང་། དེ་ཕ་གིར་དེ་འདྲས་ཅིག་གནང་རོགས་གནང་ཟེར། འོ་དེ་ཕ་གིར་ཕྱིན་པ་རེད། ཕྱིན་ནས་མི་དེ་གི་རྐྱེན་བྱས་ནས་སྒྲིབ་པ། ངའི་སྒྲིབ་པ་ང་རང་གིས་སྦྱོང་གི་ཡོད་རེད། མི་དེའི་རྐྱེན་བྱས་ནས་ངའི་སྡིག་སྒྲིབ་ང་རང་སྦྱང་ཐུབ་ཀྱི་ཡོད་རེད། ག་རེ་བྱས་ནས། ཁོས་ང་ཕ་གིར་སྐད་བཏང་སོང་། སྐད་བཏང་ནས་ངས་ཀྱི་ཏིང་འཛིན་རྩེ་གཅིག་ཏུ་གནས་པ་རེད། ལུས་གུས་པ་དང་བཅས་པའི་སྒོ་ནས་བྱས་པ་རེད། ངག་སྔགས་བཟླས་པའི་སྒོ་ནས་བྱས་པ་རེད། ལུས་ངག་ཡིད་གསུམ་དེ་རྩེ་གཅིག་ཏུ་གནས་ནས་བྱམས་པ་ཚད་མེད་སྙིང་རྗེ་ཚད་མེད། བྱམས་པ་དང་སྙིང་རྗེས་ཀུན་ནས་བསླངས་ནས་བྱང་ཆུབ་ཀྱི་སེམས་རྩིས་ཟིན་པའི་སྒོ་ནས་འདོན་པ་ཡིན་ན། མིའི་ས་ཆ་དེའི་གི་སྟེང་དུ་ངེད་ཀྱི་སྒྲིབ་པ་སྦྱང་གི་ཡོད་རེད་གསུངས། ད་ཁོ་བཀའ་དྲིན་ཆེན་པོ་རེད་འདུག་མི་འདུག་འོ་དེ་རེད། ད་དེ་མིན་པ་ཅིག་མིས་སྐད་བཏང་། མི་བཞི་པོ་དེ་ལ་ཕན་ཐོགས་ཡ་དེ་ཕར་བཞག་མི་བཞི་པོ་དེ་དམྱལ་བ་ལ་མར་ལྷུང་བཅུག་དེ་ཚུར་ཡོང་ན་མིའི་ས་ཆའི་སྟེང་དུ་བསྡད་ནས་སྡིག་པ་དེ་ངས་བསགས། ད་མིའི་ས་ཆའི་སྟེང་དུ་བསྡད་ནས་སྡིག་སྦྱོང་དེ་སོ་སོ་བྱེད་དགོས་རེད་བ། དེ་ཡག་པོ་རེད་བ། དེ་ཡིན་ཙང་དེ་སོང་རེད། མིའི་སྟན་ཐོག་ནས་རང་གི་སྒྲིབ་པ་སྦྱོང་ཟེར་བ་ཡང་དེ་ཡིན། རང་གཞན་གྱི་ཚོགས་གཉིས་མཉམ་དུ་རྫོགས། རང་དང་གཞན་གཉིས་ཀ་གི་ཚོགས་གཉིས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་དེ་དུས་རྫོགས་འགྲོ་གི་རེད། ཁོ་ལ་ཡང་ཕན་རེད། སོ་སོ་ལ་ཕན་འགྲོ། ཁོ་ད་ཕན་ད་ཕན། ཁྱེད་རང་གི་ཏིང་འཛིན་རྩེ་གཅིག་ཏུ་གནས་ནས་ཡག་པོ་བྱས་པ་རེད། སོ་སོ་ལ་ཡང་ཕན་གྱི་འདུག་རང་གཞན་གཉིས་ཕན་རེད་འདུག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་གཉིས་ཀ་རྫོགས་འགྲོ་གི་འདུག་འོ་ཡ། འབྲེལ་ཚད་ཐར་པའི་ལམ་ལ་འགོད་པ་ཡིན་པས་དེ་ལྟ་བུ་ཅི་ནས་ཀྱང་འབད་དགོས་སོ། སོ་ད། འབྲེལ་བ་སུ་མཉམ་དུ་བཞག་ཚད་གང་པོ་དེ་ཐམས་ཅད་དེ་ཐར་པའི་ལམ་ལ་ཡར་འདྲེན་ཐུབ་ཀྱི་རེད། འོ་དེ་འདྲས་ཅི་ནས་ཀྱང་འབད་བརྩོན་བྱེད་དགོས་རེད། དཀའ་ལས་རྒྱག་དགོས་རེད། ཕན་པ་སྒྲུབ་དགོས་རེད་གསུངས་པ་དང་། ཨ་ཡ་ད་དེ་བཞག་ན། ད་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། སོ་སོ་གི་སྡིག་སྤོང་དགེ་སྒྲུབ་སོགས་དེ་འདྲས་བྱེད་ལ་མཆོག་ཏུ་བསྔགས་པ་རྡོར་སེམས་སྒོམ་བཟླས་དེ་རེད། རྡོར་སེམས་ཀྱི་དམིགས་པ་དེ་དག་གལ་ཆེན་པོ་རེད། བཟླས་བརྗོད་སྔགས་བགྲང་ཡོང་དུས་སྒང་ལ་གཟབ་གཟབ་བྱས་ནས་སྔགས་བགྲང་དགོས་ཀྱི་རེད། གང་བྱུང་མང་བྱུང་འཇིག་རྟེན་གྱི་གཏམ་དང་འབྲེལ་རྒྱུ་ཡོད་མ་རེད། འོ་ཡ་དེ་འདོན་ཚད་གང་པོ་དུས་ཚོད་མང་པོ་འདོན། སོ་སོ་ལུས་ལ་དཀའ་ལས་ཁག་པོ། ངག་ལ་དཀའ་ལས་ཁག་པོ་དེ་འདྲས་བྱས། དེ་ནི་དམིགས་པ་དེ་རྩེ་གཅིག་ཏུ་མེད་མ་ཆོ་མེད་རེད་བ། དུས་ཚོད་ཀྱི་འཕྲོ་བརླག་རེད། སོ་སོའི་གཟུགས་པོ་ཡི་འཕྲོ་བརླག་རེད། ད་དེ་མིན་པ་ཞིག་དངོས་གནས་ཁོ་རང་འདོན་ཚད་གང་པོ་སྤུས་དག་པོ་ཞིག་འདོན་པ་ཡིན་ན་ཉུང་ཉུང་ཅིག་ལ་འདོན་མེད་ནས། ཁོ་སྤུས་དག་པོ་ཆགས་འགྲོ་གི་རེད། རང་གཞན་གཉིས་ཕན་རེད། གཉིས་ཀ་ལ་ཕན་ཐོགས་ཀྱི་འདུག་བ། འོ་དེ་འདྲས་འདོན་ཡས་དེ་ད་དེ་རིང་འདིའི་ནང་ལོགས་ལ་ཡང་མན་ངག་བསླབ་བྱ་དེ་འདྲས་དཔེ་མི་སྲིད་མང་པོ་དེ་འདྲས་འདུག་ད། སོ་སོས་བྱེད་ཤེས་ན་ནི་དེ་རེད། བྱེད་མ་ཤེས་ན་ད་གའི་ཐབས་ཤེས་ཡོད་མ་རེད། སྡིག་ཅན་དམྱལ་བར་འགྲོ་ཤོས་རེད་གསུངས་པ་དེ། སྡིག་ཅན་དམྱལ་བ་ལ་འགྲོ་ཡོང་དུས་ག་ན་སངས་རྒྱས་ཀྱིས་སྐྱབས་ཐུབ་ཀྱི་མ་རེད། དེ་དེ་རེད། ག་རེ་ག་དེ། སོ་སོས་སྡིག་པ་དེ་བསགས་པ་རེད། དེ་སོ་སོའི་ལས་ངན་པ་དེ་སོ་སོས་མྱོང་དགོས་རེད་མ་གཏོགས་ལམ་སང་བཀྲུ་ཐུབ་ཀྱི་མ་རེད། སོ་སོའི་གི་སེམས་ཀྱི་ནང་ལ་འགྱོད་སེམས་དྲག་པོ་ཅིག་སྐྱེ་དགོས་ཀྱི་རེད། སྐྱོན་ཡིན་པ་ལ་སྐྱོན། སྡིག་པ་སྡིག་ཏུ་སོང་བ་དེ་སོ་སོས་ངོ་ཤེས་པ་དགོས་ཀྱི་རེད། དེ་མ་བྱས་ཀྱི་བར་དུ་སངས་རྒྱས་ཀྱིས་སྐྱབས་ཐུབ་ཀྱི་མ་རེད། འོ་དེ་ལྟར་དྲན་གྱི་འདུག་ན་དེ་ནི་སངས་རྒྱས་ཀྱིས་སྐྱབས་ཐུབ་ཀྱི་རེད། མདོར་ན་ད་ཅི་ང་ཚོ་ཆོས་འགོ་དང་པོ་འགོ་ཚུགས་པ་ནས་ད་ལྟ་བར་དུ་དགེ་བའི་རྩ་བ་བསགས་ཚད་དང་པོ་དེ་ཙམ་གྱིས་བསགས་ཡོད། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།